ཡིན་ད་གྲོགས་པོ་ཚོ། བསམ་ཚུལ་གྱི་ཉིན་མོ་རེད། ང་ལ་དངོས་པོ་ཁ་ཤས་ཤིག་ཡོད། འདི་ལ་འགྱིག་གི་སྤོ་ལོ་གཅིག་དང་། ཞ་ཉེའི་སྤོ་ལོ་གཅིག་ཡོད། ག་རེ་འགྱིག་གོག་ལྗིད་པོ་ཡོད་རེད། ཁྱེད་རང་ཚོ་ལ་དངོས་གནས་བསམ་ཚུལ་ཡག་པོ་བཤད་ཡ་ལ་ཡ་གནས་ཚུལ་ཚང་མ་ཤེས་ཀྱི་མི་འདུག་ཡིན་ནའི་ངས་དྲི་བ་གཞན་ཞིག་འདྲི་གི་ཡིན། ག་རེ་ཚགས་དམ་པོ་ཡོད་རེད། ཞ་ཉེའི་སྤོ་ལོ། ཚགས་དམ་ལོས་ག་རེ་ཟེར་གྱི་ཡོད་རེད། མཉམ་དུ་མང་བ་འདུས་པ་དམ་དུ་སྦྲེལ་བ་རེད་བ། ཧྲག་བསྡུས་ཆེ་བ་ཡོད། ཞ་ཉེའི་སྤོ་ལོ་འདིའི་ལྗིད་ཚད་མ་འཇལ་ནའང་ཁྱེད་ཚོས་འདི་ནི་འདི་ལས་ཚགས་དམ་པོ་ཡོད་པ་ཤེས་ཐུབ་ཀྱི་རེད། བྱས་ཙང་ང་ཚོས་དེའི་ངེས་ཚིག་སྐོར་ལ་བཤད་ཀྱི་ཡིན། ངེས་ཚིག་ནི་ཚགས་དམ་ལོས་ཡིན། ཚགས་དམ་ལོས་རེད། ད་འགོ་བཙུགས་ཡིན་ད། ཚགས་དམ་ལོས་ལ་རིགས་གཉིས་ཡོད། གདོས་ཚད་ཀྱི་ཚགས་དམ་ལོས་དང་། ལྗིད་ཚད་ཀྱི་ཚགས་དམ་ལོས། ང་ཚོས་གདོས་ཚད་ཀྱི་ཚགས་དམ་ལོས་ལབ་ན་གདོས་ཚད་ལ་ཡ་ཤོང་ཚད་ཀྱི་དགོས་པ་དེ་རེད། ཡང་ན་ལྗིད་ཚད་ཀྱི་ཚགས་དམ་ལོས་ལབ་ན། ལྗིད་ཚད་ལ་ཡ། ཤོང་ཚད་ཀྱི་དགོས་པ་དེ་རེད། རེད་བ། གལ་ཏེ་ངས་ཁྱེད་རང་ཚོ་དཔེ་བཤད་པ་ཡིན་ན་ངའི་ནང་ལ་ཡ་རྡོ་རྒྱ་མ་200ཆེ་བ་ཞིག་ཡོད་ལབ་ན་དེ་ཧང་སང་དགོས་པ་ཞིག་རེད་པས། དེ་ཧང་སང་དགོས་ཡ་མ་རེད་པ། མི་མང་པོའི་ར་བའི་ནང་ལ་རྡོ་རྒྱ་མ་200ཆེ་བ་མཐོང་ཡ་ཡོད་རེད་པ། གལ་ཏེ་རྒྱ་མ་200ཡོད་པའི་རྡོ་ཆུང་ཆུང་ཞིག་ཡོད་ན་རྣམ་པ་ཚོ་དེ་ཆེན་པོ་མ་རེད་པས། ཨོ་དེ་དངོས་གནས་ཧང་སང་དགོས་པ་རེད། ཁྱེད་ཚོས་རྡོ་དེ་འདྲ་མཐོང་མྱོང་ཡོད་མ་རེད། རེད་པ། འདི་ནི་ཧ་ཅང་དམ་པོ་བྱས་བྱས་ཚུར་བཙིར་བྱས་གྲུབ་བཞག་པའི་ཚགས་དམ་པའི་རྡོ་ཞིག་ཆགས་བསྡད་ཡོད་རེད། ཧ་ཅང་ཚགས་དམ་པོ། ཤོང་ཚད་ཆུང་ཆུང་འདི་ནང་ལ་ཡ་ལྗིད་ཚད་ཞེ་དྲག་ཡོད་རེད། ཚགས་དམ་ལོས་ལབ་ན་དེ་གཉིས་ཀྱི་བསྡུར་ཚད་ལ་ཟེར་གྱི་ཡོད་རེད། རེད་པ། དེ་ཆུའི་ཚགས་དམ་ལོས་སྟོན་གྱི་ཡོད་རེད། ཆུ་ག་རམ་རེ་ལ་ཡ། སེན་ཊི་མི་ཊར་1གི་ཤོང་ཚད་རེད། སེན་ཊི་མི་ཊར་1གི་ཤོ་སྲུང་གི་ཚད་ནི་ང་ཚོའི་མཐེ་བོང་གི་ཚད་ཙམ་ཞིག་རེད། སེན་ཤོ་རེ་རེ་ལ་ཡ་ག་རམ་རེ་རེ་རེད། སེན་ཊི་མི་ཊར་ཤོ་སྲུང་མའི་བསྡུས་མིང་ལ་ཡ་སེན་ཤོ་ཞེས་འབོད་ཀྱི་ཡོད། དམིགས་བསལ་སྨན་དང་འབྲེལ་བའི་ནང་ལ་ཡ་སེན་ཤོ་ཞེས་འབོད་ཀྱི་ཡོད། ཡང་ན་ལི་ཊར་རེ་རེ་ལ་ཡ་སྤྱི་རྒྱ་རེ་རེ་རེད། ལི་ཊར་རེ་སྤྱི་རྒྱ་1000རེད། ཁྱེད་ཚོས་ལི་ཊར་ཟེར་ན་ཤེས་ཀྱི་ཡོད་པས། འོ་མའི་ཤོག་སྒོམ་1ནང་བཞིན་རེད། ལི་ཊར་རེ་རེ་ལ་ཡ་སྤྱི་རྒྱ་རེ་རེའམ། སེན་ཤོ་རེ་ག་རམ་རེ་རེ་རེད། དེ་ནི་ཆུའི་ཚགས་དམ་ལོས་རེད། ཆུ་ཡོངས་རྫོགས་ཀྱི་ཚགས་དམ་ལོས་དེ་ག་འདྲས་ཟེར་བས། ངས་ཁྱེད་རང་ཚོ་ལ་དྲི་བ་འདི་འདྲ་ཞིག་དྲི་གི་ཡིན། ག་རེའི་ནང་ལ་ཡ་ཚགས་དམ་པ་ཡོད་རེད། ཐུར་མའི་ནང་ལ་ཡོད་པའི་ཆུ་དང་རྫིང་གི་ནང་ལ་ཡོད་པའི་ཆུ་གཉིས་ལས་ཁྱེད་ཚོས་ག་རེ་ལབ་ཀྱི་ཡིན། གཅིག་པ་གཅིག་པ། ཁྱེད་ཚོས་གཅིག་པ་རེད་ལབ་པ་རེད། མི་ཁ་ཤས་ཀྱིས་རྫིང་བུའི་ནང་ཆུ་ཧ་ཅང་མང་པོ་ཡོད་རེད་ཟེར་ན། ཁྱེད་ཚོས་ཡིན་ནའི། དེས་ས་ཆ་མང་བ་འཛིན་གྱི་རེད་ཅེས་ཟེར་གྱི་རེད། ལྟོས་དང་ང་ཚོས་ཚགས་དམ་ལོས་སྐོར་ལ་བཤད་ཀྱི་ཡོད་རེད། ང་ཚོ་དངོས་པོ་གཞན་ཞིག་ལ་བསྟུན་ནས་བཤད་ཀྱི་ཡོད་རེད། ཧ་ཤི་ང་སེ། གྲོགས་པོ་ཞིག་ལ་ཧ་ཤི་ང་སེ་ཏོག་ཙམ་སྤྲད་ན་འགྲིག་གི་རེད་པས་ལབ་པ་རེད། དུམ་བུ་ཞིག་སྤྲད་པ་རེད། གང་ཡིན་ཟེར་ན་གྲོད་ཁོག་ལྟོགས་ཀྱི་ཡོད་རེད། མི་དེ་མངར་ཟས་མང་ཆེ་བ་ཁྱེད་རང་ཉར་དགོས་དོན་ག་རེ་རེད་ལབ་ན། ང་དང་ཚགས་དམ་ལོས་གཅིག་པ་སྤྲད་ཡོད། ང་རང་གཉིས་ཀ་ལ་ཚགས་དམ་ལོས་གཅིག་པ་རེད་ལབ་ཆོག་མངར་ཟས་དུམ་བུ་ཆུང་ཆུང་དེ་དང་ཁྱེད་རང་གི་ལག་པར་བཟུང་བའི་རྡོག་རྡོག་ཆེན་པོ་དེ་ཚགས་དམ་ལོས་གཅིག་པ་རེད། རེད་པ། བྱས་ཙང་ལྗིད་ཚད་ནི་དེ་དང་འདྲ་གི་མ་རེད། འདིར་དངོས་པོ་གཉིས་ཡོད་རེད། ངས་འདི་གཉིས་ལས་ག་རེ་ལྗིད་པ་ཡོད་ཅེས་འདྲི་གི་ཡོད། འདི་གཉིས་ལས་ག་རེ་ལྗིད་པ་ཡོད། གཉིས་ཀ་ཁྱོག་དང་། ལྕགས་འདི་ལྗིད་པ་ཡོད་རེད། ལྕགས། ལྕགས་དེ་ལྕི་བ་ཡོད་རེད། ཁྱེད་རང་གཅིག་ལྟོས་དང་། འདི་གཉིས་ལས་ག་རེ་ལྗིད་པ་ཡོད། འདི་འདི། ལྕགས། ག་རེ་བྱས་ནས་ལྕགས་དེ་ལབ་པ་ཡིན། གང་ཡིན་ཟེར་ན། དངོས་པོ་འདི་ཚང་མ་འདིར་ཚུར་འདུས་ཡོད་རེད། དངོས་པོ་འདི། འདི་འདི། ཚང་མའི་སྒང་ལ་ཚོར་ཐུབ་ཀྱི་མི་འདུག་ལྗིད་ཚད་འདི་ལ། འདི་ལག་པའི་སྒང་ལ་མར་ཤུགས་ཆེ་བ་མནན་གྱི་ཡོད་རེད་པས། ལྟོས་དང་འདི་མར་ཤུགས་ཆེ་བ་མནན་གྱི་ཡོད་རེད་པས། ཤུགས་མང་བ་རེད་པས། ངས་ག་རེ་ཡིན་པ་བཤད་ཆོག་རྣམ་པ་ཚོ་འདི་ལ་ཡ་ཤུགས་ཧ་ཅང་གལ་ཆེན་པོ་མ་རེད། འདིར་ལྗིད་ཚད་ག་ཚོད་རེད་ཅེས་ལབ་དུས་ཤུགས་སྐོར་ལ་བཤད་ཀྱི་ཡོད་རེད། རེད་པ། དེ་སའི་འཐེན་ཤུགས་རེད། ཡིན་ནའི་བསམ་ཚུལ་གཞན་ཞིག་སྐོར་ལ་བཤད་ཀྱི་ཡིན། བསམ་ཚུལ་གཞན་དེ་ག་རེ་རེད་པས། གནོན་ནས་འགོ་བཙུགས་ཀྱི་ཡོད། གནོན་ཤུགས། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་འདིར་ལྟོས་ཨ། དེས་འདི་གང་ཙམ་གྱི་ལྕི་བ་ཡོད་པ་ཞིག་སྟོན་གྱི་ཡོད་རེད། ལྟ་གི་ཡིན་པས། ཧང་སང་དགོས་ཡ་གང་ཡང་མ་རེད། འོ་ཡ་རྣམ་པ་ཚོ། དེབ་འདིར་བལྟས་ན་ག་འདྲས་རེད། དེབ་འདིས་ཅོག་ཙེའི་སྒང་ལ་ཡ་མར་ཤུགས་རྒྱག་གི་ཡོད་རེད། འདིས་ཅོག་ཙེའི་སྒང་ལ་ཡ་མར་ཤུགས་རྒྱག་གི་ཡོད་རེད། དེབ་ག་རེ་ལ་ཤུགས་སྣོན་མང་བ་ཡོད་རེད། དེབ་འདུག་བཞག་པ་དང་། དེབ་འདུག་བཞག་པ་གཉིས། ཤུགས་མང་བ་ཨེ། ག་ཚོད་ཀྱི་གཅིག་པ་རེད་ལབ་ཀྱི་ཡིན། ང་ཚོའི་ནང་ལ་ཡོད་པའི་རྒྱ་མ་བརྐྱངས་ནས་ཤུགས་ཚད་འཇལ་གྱི་ཡོད་ཙང་ཁྱེད་ཚོས་འདིའི་ནང་གི་རྒྱ་མའི་སྒང་ལ་འཇལ་དགོས་ཀྱི་རེད། མར་ཤུགས་ཚད་གཅིག་པ་རེད། ག་པར་གནོན་ཤུགས་མང་བ་ཡོད་རེད། འདུག་བཞག་ན། ཡང་ན་འདུག་བཞག་ན། ཡང་ན་འདུག་ཨོ། ཤུགས་འདུག་ཆེ་ན་གནོན་ཤུགས་མང་བ་ཡོད། ང་རང་ཚོས་ཤེས་ཀྱི་ཡོད་བ། བུད་མེད་ཀྱི་འཇུ་རྒྱའི་རྟིང་པ། ཞ་ལའི་སྒང་ལ་ཡ་གླང་ཆེན་རྐང་པ་ལས་གནོན་ཤུགས་མང་བ་རྒྱག་གི་ཡོད། ཁྱེད་ཚོས་གླང་ཆེན་དེ་ཚོ་འདིར་སླེབས་བཅུག་རྒྱུ་ཡོད་མ་རེད། གླང་ཆེན་དེ་ཚོས་ཞ་ལའི་སྒང་ལ་ཡ་གནོད་སྐྱོན་གཏོང་གི་རེད་ཟེར་ནམ་ཡང་བཤད་ཀྱི་མ་རེད་པ། ཡིན་ནའི་ཁོང་ཚོས་འཇུ་རྒྱ་རྟིང་པ་མཐོ་བའི་བུད་མེད་དེ་ཚོ་འདིར་ཡོང་ཆོག་གི་མ་རེད་ལབ་ཀྱི་རེད། གང་ཡིན་ཟེར་ན་ཁོང་ཚོས་ཞ་ལའི་སྒང་ལ་ཡ་ཀོང་ཀོང་བཟོ་གི་རེད། གླང་ཆེན་གྱིས་གང་ཡང་བཟོ་གི་མ་རེད། བྱས་ཙང་དེས་ཤུགས་ཀྱི་འདུས་ཚད་དེ་གནོན་ཤུགས་ཡིན་པ་སྟོན་གྱི་ཡོད་རེད། ཡིན་ནའི་ཁྱེད་ཚོས་དེ་རིང་ག་རེའི་སྐོར་བཤད་རྒྱུ་ཡིན་པ་ཤེས་ཀྱི་ཡོད་པ། རྣམ་པ་ཚོ་དེ་གཤེར་གཟུགས་ཀྱི་གནོན་ཤུགས་སྐོར་ལ་རེད། གཤེར་གཟུགས་ཀྱི་གནོན་ཤུགས་སྐོར། འདི་ལ་ཡོད་པའི་སྣོད་འདི་ལ་དཔེ་བཞག་པ་ཡིན་པ་ཡིན་ན། ཤེལ་དམ་འདིའི་མཐིལ་ལ་ཡ་གཤེར་གཟུགས་ཀྱི་གནོན་ཤུགས་ཡོད་ཡོད་པ་རེད། དེ་གང་ཡིན་ཟེར་ན་ཆུའི་ལྗིད་ཚད་ཀྱིས་ཤེལ་དམ་འདིའི་མཐིལ་གྱི་རྒྱ་ཁྱོན་ལ་མར་མནན་གྱི་ཡོད་རེད། བྱས་ཙང་ང་ཚོས་གཤེར་གཟུགས་ཀྱི་གནོན་ཤུགས་སྐོར་ལ་བཤད་ཀྱི་ཡིན། མཚམས་འདི་ལ་ཡ་གཟིགས་ཨ། འདི་ཚང་མ་གང་ཡོད་པར་ཆ་བཞག་དགོས་རེད། འདི་ངའི་གཤེར་གཟུགས་རེད། འདིའི་མཐིལ་ལ་ངའི་གནོན་ཤུགས་ཡོང་གི་ཡོད་རེད། དེ་གཅིག་པ་རེད། དེ་ལྗིད་ཚད་དང་། ཨོ་ངས་གནོན་ཤུགས་འགྲེལ་བརྗོད་མ་བྱས་པ་རེད། རྒྱ་ཁྱོན་རེར་ཤུགས་ག་ཚོད། འགྲིག་སོང་ང་། ཧྥུ་ཊི་གྲུ་བཞི་མ་རེར་རྒྱ་མ་ག་ཚོད། མི་ཊར་གྲུ་བཞི་མ་རེར་ནིའུ་ཊོན་ག་ཚོད། རེད་བ། ཤུགས་ཀྱི་ཚད་གཞི་རྒྱ་ཁྱོན་སྒང་ལ་ག་ཚོད་སྤྲོད་དགོས་མིན་དེ་རེད། འདིར་ང་རང་ཚོ་ལ་ཡ་རྒྱ་ཁྱོན་རེ་རེའི་ཤུགས་ཚད་ཐེབས་ཀྱི་ཡོད་རེད། སོང་ཙང་ཤུགས་དེའི་རྐྱེན་པས་སྣོད་འདིའི་མཐིལ་ལ་གནོན་ཤུགས་སྤྲོད་ཀྱི་ཡོད་རེད། འགྲིག་སོང་ང་། ཤུགས་དེ་གཤེར་གཟུགས་ཀྱི་ལྗིད་ཚད་རེད། འདི་ལ་ཡ། འདི་མཐིལ་གྱི་རྒྱ་ཁྱོན་ལ་ཡོད་རེད། ཡིན་ནའི་གཤེར་གཟུགས་ཀྱི་ལྗིད་ཚད་དེ་བསྐྱར་དུ་མཚོན་པ་བྱེད་ཐུབ་ཀྱི་རེད། གལ་ཏེ་ཚགས་དམ་ལྷོད་དེ་ལྗིད་ཚད་ལ་ཤོང་ཚད་བགོས་པ་དང་གཅིག་པ་ཡིན་ན། དེས་ལྗིད་ཚད་ནི་ཚགས་དམ་ལྷོད་དང་ཤོང་ཚད་གཉིས་བསྒྱུར་བ་དང་གཅིག་པ་ཡིན་པ་འགྲུབ་ཀྱི་ཡོད་རེད་པས། བྱེད་ཀྱི་རེད་པ། བྱས་ཙང་ངས་བཤད་ཐུབ་ཀྱི་རེད། ང་ལ་འདིར་ལྗིད་ཚད་ཡོད་རེད་པ། ཚགས་དམ་ལྷོད་དང་། ཤོང་ཚད་གཉིས་བསྒྱུར་གྱི་རེད་རྒྱ་ཁྱོན་སྒང་ལ། ཡིན་ནའི་ཤོང་ཚད་གང་འདྲ་འཚོལ་དགོས་རེད། ང་ཚོས་དངོས་པོའི་ཤོང་ཚད་འཚོལ་དགོས་ན། དཔེར་ན་ང་ལ་ཡོད་པའི་སུབ་རྟ་འདིའི་ཤོང་ཚད་འཚོལ་དགོས་ཀྱི་ཡོད་ན། སུབ་ཕྱེ་འདིའི་ཤོང་ཚད་ནི་བར་ཐག་འདི་ནས་འདི་བར་ལ། བར་ཐག་འདི་བསྒྱུར། དེ་ནས་བར་ཐག་འདི་བསྒྱུར་དགོས་རེད་པ། དེ་ཤོང་ཚད་ཆགས་ཀྱི་མ་རེད་པས། དེ་ང་ཚོས་ག་རེ་བཤད་ཀྱི་ཡོད་དེ་མ་རེད་པས། ཤོང་ཚད་དེ་སེན་ཊི་མི་ཊར་1་ཅན་གྱི་ཤོག་གཟུགས་ནང་རེད་པ། རྒྱ་ཁྱོན་འདི་ལ་འདི་བསྒྱུར་བ་མ་རེད་པས། ཤོང་ཚད་དེ་འདི་རེད་པ། ཤོང་ཚད་དེ་རྒྱ་ཁྱོན་ལ་བར་ཐག་དེ་བསྒྱུར་ན་ཆགས་ཀྱི་ཡོད་མ་རེད་པས། ཤོང་ཚད་འདི་ཡང་། དངོས་པོ་འདིའི་ངོས་ཀྱི་རྒྱ་ཁྱོན་ལ་ཡ། གཏིང་ཚད་ཀྱིས་བསྒྱུར་བ་ཡིན་པ་ཡིན་ན། ཡང་ན་མཐིལ་གྱི་རྒྱ་ཁྱོན་ལ་ཡ་གཏིང་ཚད་ཀྱིས་བསྒྱུར་གྱི་རེད་པ། བྱས་ཙང་ངས་འདི་འདིའི་སྒང་ལ་སྟོན་གྱི་ཡིན། ཚགས་དམ་ལྷོད་དང་བསྒྱུར། ཤོང་ཚད་ག་པར་འདུག་ངས་འདིར་རྒྱ་ཁྱོན་བཅུག་གི་ཡིན། རེད་པ། རྒྱ་ཁྱོན་འདི་རེད། དེ་ལ་ཡ་གཏིང་ཚད་ཀྱིས་ཕར་བསྒྱུར། ང་ལ་རྒྱ་ཁྱོན་དང་རྒྱ་ཁྱོན་ཡོད་རེད། དེ་གཉིས་གཅིག་པ་མ་རེད་པས། རེད། ཕན་ཚུན་དོར། ངས་བཤད་ཡ་དེ་ཤེས་པ་རེད། གཤེར་གཟུགས་ཀྱི་གནོན་ཤུགས། གཤེར་གཟུགས་ཀྱི་ཚགས་དམ་ལྷོད་དང་མཉམ་པ་རེད། དེའི་གཏིང་ཚད་ཀྱིས་བསྒྱུར་བ་དང་གཅིག་པ་རེད། གསལ་པོ་རེད་པ། དེའི་དོན་དག་ག་རེ་ཡིན་པ་ཤེས་ཀྱི་ཡོད་པས། གཤེར་གཟུགས་ཀྱི་ནང་ལ་ཡ་མར་ག་ཚོད་ཀྱི་གཏིང་རིང་བ་ཕྱིན་པ་ཡིན་ནའི་གནོན་ཤུགས་མང་བ་ཡོད་རེད། ཡིན་ནའི་འདིར་ང་ཚོས་བསྡུར་ཚད་ཀྱི་ཐད་ཀའི་འབྲེལ་བ་ཞིག་རྙེད་པ་རེད། དེའི་དོན་ནི་གཤེར་གཟུགས་ནང་ལྡབ་གཉིས་མར་ཕྱིན་པ་ཡིན་ན་དེའི་གནོན་ཤུགས་ནི། ལྡབ་གཉིས་འཕར་གྱི་རེད། དེ་རིང་ང་རང་ཚོས་འདི་ལ་ཡ་གཤེར་གཟུགས་ཀྱི་གནོན་ཤུགས་སྐོར་གཅིག་པུ་མ་གཏོགས་ཤེས་ཀྱི་ཡོད་མ་རེད། བར་སྣང་སྟེང་ལ་ཡོད་བསྡད་པའི་རླུང་ཁམས་ཀྱི་གནོན་ཤུགས་ལ་ཡང་ཤུགས་གང་ཙམ་ཞིག་སྤྲོད་ཀྱི་ཡོད་རེད། འདིས་མི་ཊར་13་གྱི་གཏིང་ཚད་རིང་བ་ཡོད་པའི་ཚོར་སྣང་ཞིག་སྤྲད་ཐུབ་ཀྱི་ཡོད་རེད། རླུང་གི་ལྗིད་ཚད་ཀྱིས་ཀྱང་མར་གནོན་གྱི་ཡོད་རེད། ཡིན་པ་ཡིན་ནའི་ལས་དེ་རིང་ང་རང་ཚོས་དེའི་སྐོར་ལ་ཡ་བཤད་ཀྱི་མིན། དེ་རྗེས་སུ་བཤད་ཆོག་གི་རེད། དེ་རིང་གཤེར་གཟུགས་ཀྱི་གནོན་ཤུགས་གཅིག་པུ་རེད། གཤེར་གཟུགས་ཀྱི་གནོན་ཤུགས་ནི་ཚགས་དམ་ལྷོད་གཏིང་ཚད་ཀྱིས་བསྒྱུར་བ་རེད། ག་རེ་བཤད་ཀྱི་ཡོད་རེད་ཟེར་ན། གལ་ཏེ་ང་རང་ཚོ་ཕྱི་ལོགས་ལ་ཡར་ཕྱིན་ཏེ། སྐད་རྒྱག་ནས་གཏིང་ལ་མི་ཊར་10་འཛུལ་བ་ཡིན་ན་ང་ཚོའི་རྣ་བར་གནོན་ཤུགས་གང་ཙམ་ཞིག་འཕྲད་ཀྱི་རེད། ཆུ་རྒྱས་པའི་སྐབས་ལྡབ་གཉིས་འཛུལ་བ་ཡིན་ན་གནོན་ཤུགས་ག་ཚོད་མང་བ་ཡོང་གི་རེད། ལྡབ་གཉིས། ལྡབ་གསུམ་གྱི་གཏིང་རིང་བ་འཛུལ་ན། ལྡབ་གསུམ་གྱིས། བྱེད་ཐུབ་ཀྱི་འདུག་གས། ལྡབ་དགུའི་གཏིང་རིང་བ་ཡོད་ན། ལྡབ་དགུས། ལྡབ་དགུ། རིག་པ་དེ་ཤེས་སོང་ངས། འགྱུར་ཐོབ་དེ་རེད། གལ་ཏེ་ཁྱེད་ཚོས་ཆུ་ཚན་ནང་གཏིང་ཚད་གཅིག་པ་སྐད་བརྒྱབ་པ་ཡིན་ན། གནོན་ཤུགས་ཆེ་བ་ཡོད་དམ་གང་འདྲས་རེད། གྲོས་བསྡུར་བྱེད་དང་། རྣམ་པ་ཚོ་འདི་ག་འདྲ་རེད། རྒྱུག་ཆུ་དང་ཚྭ་ཆུ་གཉིས་ནང་གནོན་ཤུགས་ག་པར་ཆེ་བ་ཡོད་རེད། ཚྭ་ཆུའི་ནང་ལ། ག་རེ་བྱས་ནས། ཚགས་དམ་པ་ཡོད་ཙང་རེད། ཚྭ་ཆུ་འདི་ཏོག་ཙམ་ཚགས་དམ་པ་ཡོད་རེད། རྒྱུག་ཆུ་དང་བསྡུར་ན། རྣམ་པ་ཚོ་ངས་ཡོ་བྱད་ཆུང་ཆུང་འདི་ནས་གཤེར་གཟུགས་ནི་གཏིང་ཚད་གཅིག་པུ་ལ་རག་ལས་ཡོད་པ་ཅིག་བསྟན་འདོད་བྱུང་། ཚགས་དམ་ལྷོད་ལས་ཡོ་བྱད་ཆུང་ཆུང་འདི་བརྒྱུད་ནས། འདི་ཚོའི་མིང་ལ་ཡ་པེ་སི་ཀལ་ཤེལ་སྣོད་ཅེས་བརྗོད་ཀྱི་ཡོད། ད་ངས་ག་རེ་བྱེད་ཀྱི་རེད་ཟེར་ན། ངས་སྣོད་འདི་ཆུ་འདི་ཕར་འགེང་གི་རེད། ཆུ་སྣོད་འདི་ནས་ཆུ་སྣོད་འདིའི་ནང་འགྲོ་གི་རེད། ངས་འདི་ཡར་མཐོ་རུ་གཏོང་གི་ཡིན། ཆུ་འདི་ནས་མར། འདི་ལ་ཡོང་གི་རེད། འོ་ཡ། རྣམ་པ་ཚོ། རྟགས་ཆུང་ཆུང་འདི་འདིའི་མཐོ་ཚད་ག་ཚོད་ཡིན་པ་ང་ལ་དྲན་བཅུག་གི་རེད། འཇལ་ཚད་འདིའི་ཡས་མས་ལ་རེད། ངས་རྟགས་དམར་པོ་ཞིག་བརྒྱབ་པ་ཡིན་ན་ང་ཚོས་འདི་ག་པར་ཡོད་པ་མཐོང་གི་རེད། ཕལ་ཆེར་འདི་འདྲ་བོ་རེད། རེད་བ། ད་ང་འདི་མར་སྤྲོད་ཀྱི་ཡིན། ཤེལ་སྣོད་འདི་སྟོང་པ་བཟོས། ཤེལ་སྣོད་ཆེ་བ་ཞིག་བཞག་ནས་ངས་ཧང་སང་དགོས་ཡག་ཞིག་བསྟན་གྱི་ཡིན། འགྲིག་སོང་ངས། འདི་འདྲ་བོ་ཅིག་ཤོང་ཚད་ཆེ་བ་ཡོད་རེད་པ། ཡིན་ནའི་གཏིང་ཚད་གཅིག་པ་ཞིག་འགེང་གི་ཡིན། ད་ང་ཚོས་ག་རེ་མཐོང་ཐུབ་པ་ཚོད་དཔག་བྱེད་དང་། རེད་བ། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། འཇལ་ཆས་འདིས་འདིའི་གནོན་ཤུགས་ཚད་འཇལ་གྱི་ཡོད་རེད། མཐོ་ཚད་འདི་ལ་ཡ། ཡིན་ནའི་མཐོ་ཚད་གཉིས་པོ་གཅིག་པ་ཆགས་དུས་འདིའི་ཤུགས་ལ་ཡ་ང་ཚོས་ཤེལ་སྣོད་དྭངས་གསལ་འདིའི་སྒང་ལ་ཡ་གནོན་ཤུགས་ག་ཚོད་ཡོད་པ་བསྟན་པ་རེད། འདི་ཏོག་ཙམ་ཡར་བཀྱག་དགོས་འདུག་མཐོ་སོང་། མཐོ་སོང་། མཐོ་སོང་། འདིར་ང་ཚོ་ལ་ཡ། མཐོ་ཚད་དང་གནོན་ཤུགས་གཅིག་པ་ཡོད་རེད། དེ་ཡག་པོ་མི་འདུག་གས། ད་ཞེང་ཁ་ཆེ་བའི་ཤེལ་སྣོད་འདི་ལ་ཡ། ཞེང་ཁ་ཆུང་བའི་ཤེལ་སྣོད་འདིའི་གནོན་ཤུགས་དང་གཅིག་པ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད། ཁ་ཤས་ཀྱིས་གཏིང་ཚད་གཅིག་པ་ཡོད་ཙང་རེད། དེ་འགྲིག་ཚོད་རེད་ལབ་སྲིད། ཡིན་ནའི་འདིའི་ཟུར་ལས་བྱུང་བའི་གནོན་ཤུགས་དེ་ཇི་ལྟར་ཡིན་ནམ། དེ་ག་ནས་སླེབས་པ་རེད་པས། ག་རེ་བསྟན་གྱི་ཡོད་རེད་ཟེར་ན། ཆུ་དེ་མར་སླེབས་ཡོང་དུས་ཟུར་ལ་ཕོག་ཤེལ་དམ་གྱི་ཕྱོགས་ལ་ཡ་ཤུགས་ཐེབས་ཀྱི་ཡོད་མ་རེད་པས། ཆུས་འབུད་རྒྱག་གཏོང་གི་མ་རེད་པས། ནིའུ་ཊོན་གྱི་གཏན་འབེབས་གསུམ་པ། ཆུ་ལ་འབུད་རྒྱག་གཏོང་གི་རེད། ཤུགས་ཆེ་ལོས། དེ་ཕར་ག་ཚོད་ཀྱིས་བུད་པ་ནང་བཞིན་ཚུར་བུད་ཀྱི་རེད་པ། དེ་གཅིག་ཡིན་ད། ཡང་བསྐྱར་འགོ་ནས་ཡིན་ད། ཤེལ་སྣོད་འདི་འདྲ་བོ་ཞིག་ཡོད་རེད། ཆུས་ཤེལ་སྣོད་ཟུར་ལ་མར་འབུད་རྒྱག་གཏོང་གི་ཡོད་རེད། ཡིན་ན་ཡང་ཟུར་ནས་ཆུ་ཡར་འབུད་རྒྱག་གཏོང་གི་ཡོད་རེད། ཤུགས་ཆེ་ལོས། དེ་དུས་ཆུ་ཚང་མ་འདི་ལ་ཡོད་པ་དང་གཅིག་པ་གཅིག་རྐྱང་རེད། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། དེ་དངོས་གནས་གཏིང་ཚད་ཁོ་ནའི་ཐོག་ལ་རག་ལུས་པ་བསྟན་པ་རེད། འདི་འདྲ་བོ་ཞིག་བྱས་ན་ག་རེ་ཡོང་གི་ཡོད་མེད་ལྟ་གི་ཡིན་ད། ཁ་ཞེང་ཆུང་བ། འདི་ཁ་ཞེང་ཆུང་བ་ཡོད་རེད། ང་ཚོའི་ཚད་གཞི་འདི་རེད། དེ་ང་ཚོས་ག་རེ་མཐོང་གི་འདུག་ནུས་ཤུགས་གཅིག་པ་གཅིག་རྐྱང་རེད། དེ་གསལ་བོ་མ་རེད་པས། དེ་གསལ་བོ་མ་རེད་པས། ཁྱེད་ཚོ་དགའ་བོ་འདུག་གས། འདུག་གས། དངོས་ཁམས་རིག་པས་རྟག་པར་དོན་བྱེད་ཀྱི་མ་རེད་པས། འོ་ཡ། ཁྱེད་ཚོའི་རིག་པ་དེ་ཤེས་པ་རེད། ཡིན་ནའི་འདི་ཁྱད་མཚར་བོ་ཞིག་ཡོད་རེད་ད། སྦུ་གུ་ཕྲ་མོ་འདི་འདྲ་བོ་ཞིག་གིས་མཐིལ་ལ་ཡ་གནོན་ཤུགས་ཅིག་སྤྲོད་ཐུབ་ཀྱི་ཡོད་རེད། སྦུ་གུ་སྦོམ་པོ་འདི་དང་འདྲ་བ་ལས། འགྲེལ་བཤད་གང་འདྲས་ཤིག་ཡིན་པས། རྣམ་པ་ཚོ་འདིར་ལྟོས་དང་། ད་རེས་ང་ཚོ་སྦུ་གུ་འདི་འདྲ་བོ་ཞིག་ཡོད་རེད། འདིའི་མཐིལ་གྱི་གནོན་ཤུགས་དང་སྒང་གི་ཆུ་གཉིས་གཅིག་པ་གང་འདྲ་བྱས་ནས་ཆགས་ཀྱི་རེད་པས། གལ་ཏེ་འདིའི་ནང་ཚང་མ་ཆུས་བཀང་ཡོད་ན། འགྲོ་སྟངས་གཅིག་པ་རེད་མ་རེད་པས། ཡིན་ནའི་འདིར་ཆུ་ཡོད་མ་རེད། དེས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཆུའི་གནོན་ཤུགས་དེ་ཕྱོགས་ཚང་མའི་སྒང་ལ་ཡོད་རེད། བྱས་ཙང་གཏིང་ཚད་འདིའི་སྒང་གི་གནོན་ཤུགས་ནི་འདིའི་རྐྱེན་པས་རེད། ངས་ཟེར་ན། ཆུའི་ཤོང་ཚད་ཀྱིས་ཟེར་གྱི་ཡོད། སྒང་གི་ཆུའི་ལྗིད་ཚད་ཀྱིས་མར་འབུད་རྒྱག་གཏོང་གི་ཡོད་རེད། དེས་ཕྱོགས་ཚང་མའི་སྒང་ལ་འབུད་རྒྱག་གཏོང་གི་ཡོད་རེད། ཆུའི་འདུས་རྡུལ་ཁ་ཤས་ཀྱིས་ཤེལ་སྣོད་ལ་ཡར་འབུད་རྒྱག་རྒྱག་གི་ཡོད་རེད། ཤུགས་ཆེན་པོས་འབུད་རྒྱག་རྒྱག་གི་ཡོད་རེད། གང་ཡིན་ཟེར་ན་གནོན་ཤུགས་ཀྱིས་མར་བུད་ཀྱི་ཡོད་རེད། བྱས་ཙང་དེ་ཚོས་ཤེལ་སྣོད་ལ་ཡར་འདི་འདྲ་བྱས་ནས་བུད་ཀྱི་ཡོད་རེད། གལ་ཏེ་ཆུས་ཤེལ་སྣོད་ལ་འབུད་རྒྱག་གཏོང་གི་ཡོད་ན། ནིའུ་ཊོན་གྱི་གཏན་འབེབས་གསུམ་པ་ཡིས། ཤེལ་སྣོད་ཀྱིས་ཆུ་ལ་བུད་པ་སྟོན་གྱི་ཡོད། ཤུགས་ཆེ་ལོས། འདིའི་ནང་ལ་ཆུ་ག་ཚོད་ཡོད་པ་དེ་ལྟར་འབུད་ཀྱི་ཡོད་རེད། བྱས་ཙང་ག་རེ་རེད་པས། དེའི་མཐིལ་ལ་ཡ་ཁྱད་པར་བཟོ་གི་མ་རེད། དེའི་གཏིང་ཚད་ཀྱི་ངོས་ག་ཚོད་ཡོད་པ་དེས་ཁྱད་པར་བཟོ་བ་རེད། ངས་ལོ་ཤས་སྔོན་མིག་མདུན་གསལ་བཤད་རྣ་བར་འགྲོ་བ་ཞིག་མཐོང་བྱུང་། མི་གཅིག་ལ་ཡ་ཟོམ་ཞིག་འདུག་དེ་ཤིང་གི་ཟོམ་རེད། དེ་རྒུན་ཆང་གི་ཟོམ་རྙིང་པ་ཞིག་རེད། མི་དེས་དེའི་ནང་ལ་ཡ་ཆུ་གང་བླུགས་པ་རེད། ཟོམ་དེའི་ཁ་གཅོད་བརྒྱབ་པ་རེད། དེར་ཨི་ཁུང་གཅིག་ཡོད་རེད། སྦུ་གུ་ཞིག་བཞག་སྦུ་གུ་དེ་ཁྲུ་ཁ་ཤས་མཐོ་བོ་ཡོད་རེད། ཁོས་སྦུ་གུ་དེའི་སྒང་ལ་ཡ་པི་པི་ཞིག་བཙུགས་པ་རེད། དེ་ནས་ཁོས་ཆུ་ཟོམ་ཞིག་བླངས་པ་རེད། འདི་ལས་ཆུང་བ་ཞིག་སྒང་ལ་ཡར་འཛེགས་ནས་ཆུ་བླུགས་པ་རེད། པི་པིའི་ནང་ལ་ཡ་ཆུ་གང་བླུགས་པ་རེད། ཀུ་ལུ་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 ག་རེ་ཡོང་གི་རེད་པས། དེ་གས་པ་རེད། གས་པ་རེད། གང་ཡིན་ཟེར་ན་གནོན་ཤུགས་ཧ་ཅང་ཆེ་བས་རེད། རྒྱུ་མཚན་ཞིབ་ཕྲ་བཤད་ན། ཤིང་ཟོམ་ནང་གི་གནོན་ཤུགས་འདི་གཅིག་པ་གཅིག་རྐྱང་རེད། འདིའི་ནང་ལ་ཁོས་ག་ཚོད་བླུགས་ཡོད་པས། ཆུའི་མང་ཉུང་དེ་དང་དེའི་གཏིང་ཚད་ནི། བར་གྱི་རྒྱང་ཐག་དེ་རེད། ཁྱེད་རང་ཡོད་སའི་བར། སྐབས་འདིའི་གཏིང་ཚད་དེར་གཤེར་གཟུགས་ཀྱི་ཚགས་དམ་ལྷོད་ཀྱི་འགྱུར་བ་རེད། དེ་ནི་གཤེར་གཟུགས་ཀྱི་གནོན་ཤུགས་རེད། དེ་དངོས་གནས་ཁ་གསལ་པོ་རེད། གནོན་ཤུགས་གཏིང་ཚད་ལ་རག་ལུས་ཡོད་པའི་རིགས་པ་དེའི་ཐོག་ནས་ཁོ་ཚོས་ཆུ་མཛོད་དེ་ཚོ་ག་འདྲས་རྒྱག་གི་ཡོད་པ་ཤེས་ཀྱི་ཡོད་རེད། ཁྱེད་ཚོས་ཆུ་མཛོད་འདི་འདྲ་མཐོང་མྱོང་ཡོད་པས། བཟོ་བཀོད་ཡག་པོ་རེད་པས་སྡུག་ཅག་རེད་པས། སྡུག་ཅག་བཟོ་བཀོད་དཔེ་སྡུག་ཅག་རེད། གང་ཡིན་ཟེར་ན། གནོན་ཤུགས་ཆེ་བ་ཡོད་སའི་མཐིལ་འདི་ལ་ཡ་མཐུག་པ་དགོས་ཀྱི་ཡོད་རེད། འདི་འདྲ་བོ་ཞིག་མ་རེད། རེད་བ། བྱས་ཙང་ང་ཚོས་ཆུ་མཛོད་ཀྱི་བཟོ་ལྟ་འདི་འདྲ་བོ་ཞིག་མཐོང་གི་རེད། བྱས་ཙང་འདིའི་འོག་ལ་ཡ་ཤུགས་ཧ་ཅང་ཆེན་པོ་འབུད་ཀྱི་ཡོད་རེད། ཆེན་པོ་ཆེན་པོ་ཆེན་པོ། འདིའི་འོག་ལ་ཡ་ཤུགས་མང་བ་ཡོད་ཙང་སྒང་ལ་ཡོད་པ་ལས་མང་བ། འདིའི་མཐིལ་མཐུག་པ་ཡོད་རེད། ག་རེ་བྱས་ནས། ཆུའི་ཤུགས་མང་བ་དེ་དེར་འབུད་ཀྱི་ཡོད་རེད། ང་ཕྲུ་གུའི་སྐབས་ལ་ཡ་ལི་ལིའི་ཆུ་མཛོད་འགྲམ་དུ་བསྡད་ཀྱི་ཡོད། མ་སེ་ཆུ་སེ་སི་ནང་གི་ལི་ལིའི་ཆུ་རྫིང་གི་ཆུ་མཛོད་འདི་འདི་འདྲ་བོ་ཞིག་ཡོད་རེད། ཆུ་མཛོད་དེའི་སྒང་ལ་ཡ་ལྕགས་ཆུང་ཆུང་འདི་འདྲ་བོ་མང་པོ་ཞིག་བཙུགས་ཡོད་རེད། ལྕགས་ཆུང་ཆུང་དེ་ཚོས་སྐབས་དེ་དུས་ང་ཚོ་ཕྲུ་གུ་ཚོ་སུན་འཇུག་གི་ཡོད། དེ་ཚོ་ལྕགས་ཕྲེང་ཆུང་ཆུང་འདི་འདྲ་རེད། དེ་ཚོ་ཆ་བསྒྲིགས་ནས་བཙུགས་ཡོད་རེད། འདི་ལ་ཆ་གཅིག་འདི་ལ་ཆ་གཅིག་ང་ཚོ་ག་རེ་བྱེད་འདོད་ཡོད་རེད་ཟེར་ན། ཆུ་མཛོད་སྒང་ནས་ཕར་རྐང་འཁོར་སོགས་བཏང་ནས་འགྲོ་འདོད་ཡོད་རེད། འཁྱག་ཤུད་ལྷམ་སོགས་བརྒྱུད། ཡིན་ནའི་ལྕགས་ཕྲེང་དེ་ཚོས་ང་ཚོ་དེ་འདྲ་བྱེད་བཅུག་གི་ཡོད་མ་རེད། ང་ཚོས་དེ་མེད་རྐྱེན་པས་ང་ཚོར་ཇུས་ངན་བཏིང་པ་རེད་དྲན་གྱི་ཡོད། ལྕགས་ཕྲེང་ཆུང་ཆུང་འདི་ཚོ་ལ་ཡང་དགོས་དོན་ཁོ་རང་ལ་ཡོད་རེད། དགུན་ཁའི་དུས་སུ་གངས་ཧ་ཅང་མང་པོ་བབས་དུས་དེ་ལ་དགོས་དོན་ཡོད་པ་ཤེས་པ་རེད། སྐབས་དེའི་དགུན་ཁའི་དུས་ཚོད་ལ་ཡང་གངས་ཧ་ཅང་མང་པོ་བབས་སོང་། དེའི་དུས་སུ་རིའི་སྟེང་ནས་ཆུ་ཧ་ཅང་མང་པོ་མར་སླེབས་ནས་ཆུ་མཛོད་དེ་གང་གི་ཡོད་པ་རེད། ཆུ་མཛོད་དེ་ཁ་འཐོར་འཐོར་ཕྱིན་ནས་གྲོང་ཁྱེར་ནང་གི་མི་ཚང་མ་སླེབས་ནས་ཁོང་ཚོས་བང་སྒྲིག་པང་ལེབ་ནང་བཞིན་པང་ལེབ་ཁ་ཤས་བཙུགས་པ་རེད། དེ་ཚོ་ཐང་ཤིང་གི་པང་ལེབ་རེད། སོར་དོའི་ཚད་ཀྱི་པང་ལེབ་རེད། ཁོ་ཚོས་འདིའི་ཕར་ལ་ཡང་པང་ལེབ་དེ་ཚོ་བཙུགས་པ་རེད། འདི་ཚོ་དེའི་ཆེད་དུ་རེད། འདི་ལ་ཡོད་པའི་ཤུགས་ཀ་དེ་ཚོ་ཆུ་མཛོད་ཡར་ཁ་འཐོར་འཐོར་འགྲོ་དུས་པང་ལེབ་འཛིན་རྒྱུའི་ཆེད་དུ་རེད། ཧང་སང་ཡས་ལ་ཡ་ཆུ་མཛོད་དེ་ཁ་འཐོར་འདུག་འགྲོ་གི་ཡོད་མ་རེད། འདི་ལ་ཡ་བརྒྱབ་བསྡད་པའི་ཤིང་དེ་ཚོས་ཆུ་མང་པོ་འཛིན་ཐུབ་ཀྱི་ཡོད་རེད། ང་ཚོས་དེར་བལྟས་ནས་གལ་སྲིད་པང་ལེབ་ཀྱིས་ཆུ་འཛིན་གྱི་ཡོད་ན་ཨར་འདམ་དགོས་ཡ་མི་འདུག་ག་ང་ལ་ཡ་དྲི་བ་ཞིག་ཡོད། ང་ཚོས་དེ་ཚོ་ཚང་མ་པང་ལེབ་ཀྱིས་བཟོ་ཐུབ་ཀྱི་རེད་པས། ཆུ་མཛོད་ལ་ག་རེ་ཡོང་གི་རེད་པས། དེ་མིང་གཞི་མཐའ་ནས་འགོ་འཛུགས་ཀྱི་རེད། འཐོར་འགྲོ་གི་རེད་པ། རེད་པ། གལ་ཏེ་གྲུ་གཟིངས་ཆེན་པོ་ཞིག་སླེབས་པ་ཡིན་ན་ག་རེ་བྱེད་ཀྱི་རེད་པས། པང་ལེབ་དེ་ཚོས་ད་དུང་ཆུ་འཛིན་ཐུབ་ཀྱི་རེད་པས། མྱུར་ནས་འགོ་བཙུགས་ཀྱི་རེད། རེད། གལ་སྲིད་ཆུ་མང་པོ་གཡོ་འགུལ་བྱེད་ཀྱི་ཡོད་ན། ཆུའི་མྱུར་ནུས་ཧ་ཅང་ཆེན་པོ་རེད། པང་ལེབ་དེ་ཚོ་ཤུགས་ཀྱིས་ཆག་གི་རེད། ཡིན་ནའི་ཆུ་གཡོ་གི་མེད་ན། དེ་འཐོར་འཐོར་འགྲོ་གི་རེད། གནོན་ཤུགས་ནི་དེའི་ཚགས་དམ་ལྷོད་ལ་རག་ལུས་པ་རེད། གལ་སྲིད་གྲུ་ཆུང་ཞིག་སླེབས་པ་ཡིན་ནའི་དེར་འགྱུར་བ་འགྲོ་གི་མ་རེད། དེ་ལ་ཡ་འགྱུར་གྱི་ཡོད་རེད། ཆུའི་གཏིང་ཚད་ཀྱི་གནོན་ཤུགས་དེ་ཙམ་ཆེན་པོ་ཡོད་མ་རེད། པང་ལེབ་ཀྱི་སྟེང་དུ་དེའི་གནོན་ཤུགས་ཆུང་དུ་གཏོང་གི་རེད། གནོན་ཤུགས་ཞེ་དྲག་ཡོད་མ་རེད། གནོན་ཤུགས་གཏིང་ཚད་ལ་རག་ལས་པ་རེད། ཁྱེད་རང་གི་གཟུགས་པོའི་ཁྲག་ཤེད་ག་པར་མཐོ་བ་ཡོད་རེད། རྐང་པ་དང་ཨ་མཆོག་གཉིས་ལས། ཨ་མཆོག་ལ་རྩ་རྡོག་རྡོག་ཡོད་མཁན་མི་ག་ཚོད་མཐོང་མྱོང་ཡོད་པས། དེ་རྐང་པ་རེད། ང་ཚོའི་རྐང་པར་ཁྲག་ཤེད་མཐོ་བ་ཡོད་རེད། ང་ཚོའི་རྐང་པར་ཁྲག་ཤེད་མཐོ་བ་ཡོད་དགོས་དོན་ག་རེ་ཡིན་ནམ། འོག་ལ་རིང་བ་ཡོད་རེད། གཏིང་རིང་བ་ཡོད་རེད། ལག་པ་བཙུགས་ནས་ཕྱིན་ན་ག་རེ་ཡོང་གི་རེད། ཁྱེད་ཚོའི་ལག་པའི་རྩ་ལ་ལྟོས་དང་། རེད་པ། ལག་པ་བཙུགས་པ་ཡིན་ན་ལག་པའི་རྩ་འབུར་བ་མཐོང་གི་རེད། ལག་པ་མགོའི་སྟེང་དུ་ཡར་བཀྱགས་ན་ཁྱེད་ཚོས་ལག་པའི་རྩ་མཐོང་གི་མ་རེད། དེས་གནོན་ཤུགས་ཡོད་པ་བསྟན་པ་རེད། ཁྲག་ཤེད་ནི་ཁྲག་གི་འབུད་ཤུགས་ལ་ལྟོས་ཏེ་ཁྱེད་རང་གི་མཐོ་ཚད་ག་ཚོད་ཡོད་པ་ལ་རག་ལུས་ཡོད་པ་རེད། ཁྱེད་རང་གི་ཁྲག་ཤེད་བརྟག་དཔྱད་བྱེད་པའི་སྐབས་སུ་ལ་ཡ། སྨན་པས་ལག་པའི་སྟེང་དུ་ཁྲག་ཤེད་བརྟག་དཔྱད་གཡོག་གི་རེད། དེ་སྙིང་གི་མཐོ་ཚད་དང་གཅིག་པ་བཞག་གི་རེད། མཐོ་ཚད་གཅིག་པ་རེད། གཏིང་ཚད་གཅིག་པ་རེད། བྱས་ཙང་ཁྱེད་རང་གི་ལག་པའི་ཁྲག་ཤེད་དང་འདི་གཉིས་གཅིག་པ་རེད། ཡིན་ནའི་རྐང་པའི་ཁྲག་ཤེད་མཐོ་བ་ཡོད་རེད། རྗེས་མ་ཁྱེད་ཚོ་ཁྲག་ཤེད་བརྟག་དཔྱད་བྱེད་དུས་ལག་པ་བཙུགས་ནས་ལངས་དགོས་རེད། སྨན་ཁང་ནང་ལ་ལག་པ་བཙུགས་ནས་སྨན་ཁང་པར་བརྟག་དཔྱད་བྱེད་རོགས་ཅེས་ལབ་དགོས་རེད། ཡིན་ནའི་ཁོ་ཚོས་བྱེད་ཀྱི་མ་རེད། ད་ང་ཚོ་འཕྱོ་ཤུགས་ཀྱི་སྐོར་ལ་བཤད་ཀྱི་ཡིན། འཕྱོ་ཤུགས་ཀྱི་སྐོར་ལ། ཁྱེད་རང་རྫིང་བུའི་ནང་ཕྱིན་ནས་རྡོ་ཆེན་པོ་ཞིག་འཇུས་པ་རེད། དེ་ནས་ཁྱེད་རང་གིས་རྡོ་དེ་ཡར་གང་ཙམ་བཀྱག་ཐུབ་ཀྱི་རེད། ཆུའི་ནང་ལ་ཡོད་པའི་སྐབས་སུ། ཁྱེད་རང་ཆུའི་ཕྱི་ལ་ཐོན་ཡག་འགོ་བཙུགས་པ་རེད། རྡོ་དེ་འཁྱེར་ཡོད་རེད། དེ་ནས་རྡོ་དེ་ལྗིད་ཚད་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་ཤེས་པ་རེད། ཁ་ཤས་ཀྱིས་ཆུའི་ནང་ལ་འཐེན་ཤུགས་ཆུང་བ་ཡོད་བཤད་པ་རེད། ཁྱེད་ཚོས་བྱས་ན། ཆུའི་ནང་ལ་ཡོད་པའི་སྐབས་སུ་ཡ། རྡོ་དེ་ཡང་བ་འདྲ་བོ་ཞིག་ཡོད་རེད། ངས་འདིར་ཁྱེད་ཚོར་བསྟན་གྱི་ཡིན། འདིར་རྡོ་དེ་ཡོད་རེད། ལྟོས་དང་ལྕགས་ཆུང་ཆུང་ཅིག་འདུག་ཨ། འདིར་ལྗིད་ཚད་གང་ཙམ་ཡོད་རེད། ཡིན་ནའི་ངས་འདི་ཆུ་ནང་བླུགས་དུས་ག་རེ་ཡོང་གི་རེད་པས། ལྗིད་ཚད་ཆུང་དུ་འགྲོ་གི་རེད། འཐེན་ཤུགས་འགེགས་སྲུང་བྱས་ཙང་རེད་པས། དེ་གསལ་བྱེད་མ་ནས་འགོ་བཙུགས་རེད། མ་རེད། རེད་ནས་མཇུག་བསྡུ་རེད། ཐབས་ཤེས་བྱེད་དང་། མ་རེད། མ་རེད། འགྲིག་སོང་ང་། དེས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཡར་འཕྱོ་གི་ཡོད་རེད། སྟེང་ལ་ཡར་འཕྱོ་གི་ཡོད་རེད། ག་རེ་བྱས་ནས་དེ་ཡར་འཕྱོ་གི་ཡོད་རེད་པས། དེ་ཡར་བཀྱག་མཁན་གྱི་ཤུགས་ཤིག་ཡོད་རེད། ག་རེ་བྱས་ནས་ཤུགས་དེ། སྐབས་འདི་ལ་ཡོད་པའི་ཆུའི་ཤུགས་དེ་བཀྱག་གི་ཡོད་རེད། སུས་ཀྱང་ཤེས་ཀྱི་མེད། ཡིད་ཆེས་ཀྱང་མ་ཆེས་ཀྱང་། དེ་ང་ཚོས་ཤེས་པ་བྱེད་ཀྱི་རེད། རེད་པ། འདིར་ཏོག་ཙམ་དོ་སྣང་ཞིབ་ཚགས་བྱས་ནས་ཅིག་ལྟོས་ཨ། དངོས་པོ་འདི་ཆུའི་ནང་ལ་བཞག་དུས། སྟེང་ལ་ཡ་ཆུའི་གནོན་ཤུགས་གང་ཙམ་ཡོད་རེད་པ། རེད། འདིའི་སྟེང་གི་ཆུའི་གནོན་ཤུགས་ཀྱིས་ཡར་འབུད་རྒྱག་ཞིག་སྤྲོད་ཀྱི་ཡོད་རེད། འོག་ལ་ཡ་གནོན་ཤུགས་ཡོད་རེད་པས། རེད། ཆུའི་གནོན་ཤུགས་དེས་དེའི་འོག་གི་བུད་ཤུགས་ཅིག་སྤྲོད་ཀྱི་ཡོད་རེད། གཤེར་གཟུགས་ཀྱི་གནོན་ཤུགས་ཀྱིས་ཕྱོགས་གང་ས་ནས་བུད་ཀྱི་ཡོད་རེད། ཚང་མ་ཕྱོགས་ཚང་མ་ནས། ཤུགས་གང་ས་ནས་རྒྱག་གི་ཡོད་ཙང་ཤུགས་དེ་ཚོ་ཕྱོགས་གཅིག་ལ་ཁ་མཐུན་པ་རེད། འདི་ནང་བཞིན་རེད། གྲུབ་འབྲས་དེ་ནང་བཞིན་རེད། རྣམ་པ་ཚོ། ངས་མདའ་དེ་འདི་ལས་རིང་བ་བྲི་དགོས་པའི་རྒྱུ་མཚན་ག་རེ་ཡིན་ནམ། ངས་མདའ་རིང་བ་བྲི་དགོས་པའི་རྒྱུ་མཚན་ནི་འདིའི་འོག་ལ་ཡ་ཆུའི་འབུད་ཤུགས་ཤུགས་ཆེ་བ་ཡོད་ཙང་རེད། རེད་བ། འདི་ལ་ག་རེ་བྱས་ནས་འབུད་ཤུགས་ཆེ་བ་ཡོད་རེད། རྒྱུ་མཚན་གཅིག་ནི། གཏིང་རིང་བ་ཡོད། འདི་ལ་ཡོད་པའི་ཆུ་གཏིང་རིང་བ་ཡོད་རེད། འདི་ལས། བྱས་ཙང་འདི་ལ་ཤུགས་མང་བ་ཡོད་རེད། ཁྱེད་ཚོ་ཆུ་རྐྱལ་རྒྱག་དུས་ཆུའི་ནང་ལ་ཡར་རྐྱལ་རྒྱག་དུས་ཁྱེད་རང་ཆུས་ཡར་བཀྱག་གི་ཡོད་རེད། རིགས་པ་འདི་གཞི་བཟུང་ཆུའི་གནོན་ཤུགས་ཀྱིས་གཟུགས་པོ་མང་བ་བུད་ཀྱི་ཡོད་རེད། གཏིང་རིང་སར། མདུན་ལ་མང་བ་ཡོད་རེད། རྒྱབ་ལས། དེས་ཁྱེད་ཚོ་ཡར་བཀྱག་གི་ཡོད་རེད། དེ་ནི་འཕྱོ་ཤུགས་རེད། ཤུགས་ཀྱི་ཁྱད་པར་དེ་ལ་ཡང་ང་ཚོས་འཕྱོ་ཤུགས་ཞེས་ལབ་ཀྱི་ཡོད་རེད། འཕྱོ་ཤུགས་ཀྱིས་འབུད་ཀྱི་ཡོད་རེད། གཏིང་ལ་ཡ་ག་རེ་བྱས་ནས། ཆ་ཤས་དེ་འདི་ལས་ཤུགས་ཆེ་བ་ཡོད་རེད། བྱས་ཙང་དེའི་སྟེང་དུ་ཤུགས་རྐྱང་པ་ཡོད་རེད། ཟུར་ལ་ག་རེ་ཡོང་གི་རེད་པས། ངས་མདའ་འདི་ཚོ་བྲིས་དུས་གཟབ་གཟབ་བྱེད་དགོས་རེད། བྱས་ཙང་འདི་ཚོ་རིང་གི་རེད། འདི་ལས། འདི་ལས་ཐུང་གི་རེད། རེད་བ། ཡིན་ནའི་དངོས་པོ་འདི་ཟུར་གྱི་ཕྱོགས་ལ་ག་རེ་བྱས་ནས་འཕྱོ་གི་ཡོད་མ་རེད། འདི་གཉིས་ནུས་པ་གཅིག་པ་ཆགས་རེད། དེ་གཉིས་ནུས་པ་གཅིག་པ་ཆགས་ཡོད་མ་རེད། འདི་ནང་བཞིན། བྱས་ཙང་ཤུགས་ཀྱི་ཁྱད་པར་དེས་འཕྱོ་ཤུགས་བྱུང་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་འདི་ཡང་བྱུང་བ་རེད། བྱས་ཙང་འདིའི་སྟེང་ལ་ཡ་འོག་ནས་ཡ་ཤུགས་མང་བ་བྱུང་སྟེ་སྒང་ལས་ཡར་བཀྱག་གི་ཡོད་པ་འདྲ་བོ་རེད། ཁྱེད་རང་ཚོས་ལྗིད་ཚད་ཉུང་བ་ཡོད་པ་དེ་མཐོང་བ་རེད། དེ་གསལ་བོ་མ་རེད་པས། རེད་བ། དེ་ལ་ཡང་རྒྱུ་མཚན་ཞིག་ཡོད་རེད། ད་གཤེར་ཆུའི་གནས་འགྱུར་བའི་སྐོར་ལ་བཤད་ཀྱི་ཡིན། ཁྱེད་ཚོས་ཐོག་མར་རིགས་པ་དེ་ཤེས་དགོས་རེད། འདིར་གཤེར་ཆུ་ཐོན་པའི་ལྕགས་དྲིལ་ཞིག་ཡོད། ངས་འདི་ལ་ཆུ་བླུག་གི་ཡིན། མ་ཁེངས་བར་ལ་ཡ། འདི་ཏག་ཏག་ཅིག་མ་ཁེངས་བར་དུ་ཡ་བླུག་གི་ཡིན། རྣམ་པ་ཚོ་སློབ་ཚན་ཚགས་ཚུད་རང་བྱུང་མ་སོང་། གསལ་བོ་བཤད་ན། གལ་སྲིད་ངས་འདི་ལ་ཡོད་པའི་ཤོང་ཚད་འཇལ་དགོས་པ་ཡིན་ན། འདི་ལ་ཡོད་པ་འདི། ངས་དང་པོ་རྒྱ་ཁྱོན་བཙལ། དེ་ནས་གཏིང་ཚད་ཀྱིས་བསྒྱུར་ན་ང་ལ་ཤོང་ཚད་རག་པ་རེད། ཡིན་ནའི་ཐབས་ལམ་ལས་སླ་བ་ཞིག་ཡོད་རེད། དམིགས་བསལ་གྱི་བཟོ་ལྟ་ངེས་བཟུང་མེད་པའི་དངོས་པོ་རྡོ་འདྲ་བོའི་རིགས་ལ་ཡ། ག་རེ་བྱེད་དགོས་རེད་ཟེར་ན། ལྕགས་འདི་ལྕགས་ཀྲིན་དེའི་ནང་། ཆུ་ཕྱི་རུ་ལུད་ལ་ཁད་པ་དེའི་ནང་ལ་ཡ། འདུག། ད་ཆུའི་ས་ཆ་སྤོས་པ་རེད། མཐོང་སོང་ང་། ད་འདིས་ཆུའི་གོ་ས་ཁ་ཤས་བཟུང་གི་ཡོད་རེད། ངས་ཆུའི་གནས་བསྒྱུར་གྱི་ཡོད་པ་རེད། ད་རྣམ་པ་ཚོ་ལ་ཡང་དྲི་བ་ཞིག་ཡོད། གནས་བསྒྱུར་བའི་ཆུའི་ཤོང་ཚད་དེ་ག་ཚོད་རེད་པས། འདིའི་ཤོང་ཚད་དང་བསྡུར་བ་ཡིན་ན། གཅིག་པ་རེད། དངོས་པོ་ཇི་ཙམ་ཆེ་བ་ཡོད་ན་ཆུ་མང་བ་གནས་འགྱུར་གྱི་རེད། དངོས་པོ་ཆུང་བ་ཡོད་ན་ཆུ་ཉུང་བ་གནས་འགྱུར་གྱི་རེད། དོན་དངོས་ཐོག་ཁྱེད་ཚོས་འདིའི་ཤོང་ཚད་ཏག་ཏག་འཇལ་ཐུབ་ཀྱི་ཡོད་རེད། འདི་མི་ལི་ལི་ཊར་300་ལས་ཕྲན་བུ་ཆེ་བ་ཡོད་པ་འདྲ་བོ་རེད། ཤོང་ཚད་རག་ཟིན་པ་རེད། ཡག་པོ་མི་འདུག་གས། འདི་འཇལ་བྱེད་ཕོར་བ་ལྟ་བུ་རེད། བྱས་ཙང་དངོས་པོ་གང་འདྲ་ཞིག་ཡིན་ཀྱང་། ཤོང་ཚད་ཐབས་ལམ་ལས་སླ་བོ་འདིའི་ཐོག་ནས་ཚད་འཇལ་ཐུབ་ཀྱི་ཡོད་རེད། འདི་གོ་རྒྱུ་ཞིག་མི་འདུག་གས། ད་ངས་ག་རེ་བྱེད་ཀྱི་ཡིན་ཟེར་ན། ངས་བསྐྱར་ཟློས་བྱེད་ཀྱི་ཡིན། ངས་ག་རེ་བྱེད་ཀྱི་རེད། ངས་ག་རེ་བྱེད་ཡག་འདོད་པ་ཡོད་རེད། ངས་འདི་ཆུའི་ནང་ལ་བླུག་གི་རེད། ངས་འདི་འདྲ་བྱེད་དུས། ལྗིད་ཚད་ཀྱི་ཚད་གཞི་མར་ཆག་གི་རེད། ངས་འདིར་ཁྱེད་ཚོར་བསྟན་ཐུབ་ཀྱི་རེད། ལྗིད་ཚད་ཀྱི་ཚད་གཞི་མར་ཆག་འགྲོ་གི་རེད། ཁྱེད་ཚོས་འདི་ལབ་ཀྱི་ཡིན་པས། འདི་ལྗིད་ཚད་ཆག་པ་དེ། སྐྱོར་མཁན་ཤུགས་དང་གཅིག་པ་རེད་པས། སྐྱོར་མཁན་ཤུགས་འདིར་མིང་ཡོད་རེད། འཕྱོ་ནས་འགོ་བཙུགས་ཀྱི་ཡོད་རེད། འཕྱོ་ཤུགས་རེད། རེད་པ། བྱས་ཙང་ཆུ་ག་ཚོད་ལྷག་པ་དེ་ནས་འཕྱོ་ཤུགས་མཐོང་ཐུབ་ཀྱི་ཡོད་རེད། ད་ལྟ་ཚད་མཐོང་གི་མི་འདུག་ཡིན་ནའི་ཚད་འཇལ་ཀློག་དང་དེ་གཉིས་འཐེན་པ་ཡིན་ན་འཕྱོ་ཤུགས་རེད། འགྲིག་སོང་ང་། ངས་འདིར་ཆུ་ཕྱི་ལ་ལུད་པའི་ལྕགས་ཀྲིན་འདིའི་ནང་བྱེད་ཀྱི་ཡིན། ཡིན་ནའི་ངས་འདི་འཇུ་གི་ཡིན། ཆུ་གནས་འགྱུར་བ་དེ། ལྗིད་ཚད་འཇལ་གྱི་ཡིན། འདི་ཚད་ཏག་ཏག་ཅིག་ཡོང་གི་ཡོད་མ་རེད། རེད་པ། ཡིན་ནའི་ད་ལྟའི་ཚད་གཞི་ལ་དོ་སྣང་བྱེད་དགོས་རེད། འདི་ལག་པས་བཟུང་། དེ་ཕལ་ཆེར་ལྗིད་ཚད་ནི་ནིའུ་ཊོན་1་ལས་ཆེ་བ་ཡོད་ས་རེད། ལྕགས་ཀྲིན་སྟོང་པ་དེ་ཡར་བཀྱག་ངས་འདི་ཆུའི་ནང་ལ་ཡར་བླུག་གི་ཡིན། ལྗིད་ཚད་བརླག་འགྲོ་གི་ཡོད་རེད། དེ་གང་ཡིན་ཟེར་ན། ངས་ཕྱི་ལ་ཡར་ཆུ་མང་པོ་གནས་འགྱུར་གྱི་ཡོད་རེད། འདི་ལ་ཡོད་པའི་ལྗིད་ཚད་ཚང་མ་བརླག་ཚར་བ་རེད། འདིས་ད་དུང་ཆུ་འཛིན་གྱི་ཡོད་རེད། ངས་ཁྱེད་ཚོར་འདི་གཉིས་བསྡུར་ནས་ལྗིད་ཚད་ག་ཚོད་བརླག་ཡོད་མེད་ལྟ་བཅུག་གི་ཡིན། ཡར་བཀྱགས་ཡོད་པ་འདི་དང་འདིར་ལྗིད་ཚད་ག་ཚོད་མང་བ་འཕར་ཡོད་རེད། འདི་གཉིས་གཅིག་པ་ཡིན་པ་མཐོང་གི་འདུག་གམ། དེས་ང་ཚོ་ལ་ཡ་གཤེར་གཟུགས་ཀྱི་སྒྲིག་གཞི་ཧ་ཅང་གལ་ཆེན་པོ་ཞིག་གི་སར་ཁྲིད་ཀྱི་ཡོད་རེད། དེ་འདི་རེད། ཆུའི་ནང་བྱིང་བའི་དངོས་པོ་དེའི་ཐོག་འབུད་པའི་འཕྱོ་ཤུགས་ནི་གྲངས་རྩིས་ཀྱི་ཐོག་ནས་གཞན་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། དངོས་པོ་དེས་བསྒྱུར་བའི་གཤེར་ཁུའི་ལྗིད་ཚད་དང་གཅིག་པ་རེད། རེད་བ། ངས་འཕྱོ་ཤུགས་ནི་དངོས་པོ་དེའི་ལྗིད་ཚད་དང་གཅིག་པ་རེད་ཅེས་བཤད་མེད། འཕྱོ་ཤུགས་ནི་གཤེར་ཁུའི་ལྗིད་ཚད་དང་གཅིག་པ་རེད། གནས་སྟངས་དེའི་ནང་གཤེར་ཁུ་རེད། དངོས་པོས་གནས་བསྒྱུར་བའི་ཆུ་དེ་རེད། རེད་བ། མཐོང་གི་འདུག་ག། དེ་ལ་ཡ་ཨར་ཁི་མི་ཏིས་རྩ་འཛིན་ཟེར་གྱི་ཡོད་རེད། ཨར་ཁི་མི་ཏིས་རྩ་འཛིན་ནི་ཧ་ཅང་གལ་ཆེ་བའི་རྩ་འཛིན་ཞིག་རེད། ཨར་ཁི་མི་ཏིས་རྩ་འཛིན་ནི་གང་ཟག་གི་མིང་གི་རྗེས་ནས་བཏགས་པ་རེད། ཁོང་ད་ལྟ་ཡོད་མ་རེད། གནའ་སྔ་མོའི་དུས་ཀྱི་གྷི་རིག་གི་མི་ཞིག་རེད། ཁོང་གི་མཚན་ལ་ཡ་ཨ་ལུ་ཝི་ཤི་ཡས་ཇེ། པྲིན་སི་པལ། པྲིན་སི་པལ་རེད། པྲིན་སི་པལ་ཟེར་གྱི་རེད། ཆེ་བསྟོད་ཆེད་བཏགས་པ་རེད། གྷི་རན་ཊི་ཡི་དུར་ས་སུས་སྦས་ཡོད་རེད་པས། USS། ཊུམ། རྒྱུ་མཚན་དེ་ལ་བརྟེན་ནས་གྷི་རན་ཊི་དུར་ས་ཞེས་ཟེར་གྱི་ཡོད་རེད། རེད་པ། སྲང་ལམ་གཙོ་བོ་ཟེར་ན་སྐུ་ཞབས་སུའི་མིང་གི་རྗེས་ལ་ཡ་བཏགས་གནང་བ་རེད་པས། སྐུ་ཞབས་སྲང་ལམ། སྐུ་ཞབས་སྲང་ལམ། ཁྱེད་ཚོས་ཤེས་འདུག། དངོས་ཁམས་ཚན་རིག་པ། དེ་རིང་ཚ་བ་ལ། གལ་ཏེ་ཁྱེད་ཚོས་འདི་ཤེས་པ་ཡིན་ན་ཁྱེད་ཚོས་དྲི་བ་འདི་འདྲ་བོ་རིགས་ལ་ཡ་ལན་རྒྱབ་ཐུབ་ཀྱི་རེད། ད་འདི་ཕར་ཕྱོགས་འདི་ལ་ཡ་བྲིས་ཀྱི་ཡིན་ད། དབྱུག་རྩེད་སྤོ་ལོ་ཞིག་ལ་ཡ་དཔེ་ལེན་གྱི་ཡིན། ངས་དབྱུག་རྩེད་སྤོ་ལོ་འདི་འདིར་བཞག་གི་ཡིན། ངས་སྤོ་ལོ་འདི་ཏོག་ཙམ་ཆུའི་ནང་ལ་ཡ་ཐིམ་བཅུག་གི་ཡིན་ད། མཐའ་མ་འདི་ལ་ཡ་འདིར་ཐིམ་གྱི་རེད། འདི་གནས་བབ་ཀ་པ་དང་། ཁ་པ། ག་པ་བཅས་རེད། ང་འདི་ལ་ཡ་དྲི་བ་གཅིག་ཡོད། གནས་བབ་ག་རེ་ལ་ཡ་ཀ་པ། ཁ་པ། ག་པ་བཅས་གང་ནས་དབྱུག་རྩེད་སྤོ་ལོ་དེར་འཕྱོ་ཤུགས་ཆེ་བ་ཡོང་གི་རེད་དམ། གཡས་གཡོན་ལ་གོ་བསྡུར་བྱེད། གནོན་ཤུགས་ཆེ་ཤོས། ཁྱེད་ཚོ་ག་ཚོད་ཀྱིས་གནས་བབ་ག་པ་ལབ་ཀྱི་ཡིན། གཏིང་རིང་བོ་ཡོད་རེད་པ། ག་ཚོད་ཀྱིས་ཨོ་མ་རེད། དྲི་བ་བསྐོར་ནས་བཏང་གི་འདུག། དེ་གནས་བབ་ཚང་མའི་སྒང་ལ་གཅིག་པ་རེད་ལབ་ཀྱི་ཡིན། ལག་པ་རྐྱོང་དང་། དཔེ་ཡག་པོ། དཔེ་ཡག་པོ། ཧང་ཅང་ཡག་པོ། དྲི་བ་འདི་ཤེས་ཐབས་བྱེད་དང་། གནས་བབ་ག་རེའི་སྟེང་ནས་ཀ་པ། ཁ་པ། ག་པ་བཅས་ག་རེའི་སྟེང་ནས་ཡ་སྤོ་ལོ་དེ་ལ་ཡ་འཕྱོ་ཤུགས་ཆེ་ཤོས་ཡོང་གི་ཡོད། གྲོས་བསྡུར་བྱེད། ལན་ག་རེ་རེད་པས། ཚང་མ་གཅིག་པ་རེད་ཟེར་མཁན་ག་ཚོད་ཡོད། ལག་པ་རྐྱོང་དང་། འོ། སུ་སུ་ཡིན་ལྟ་གི་ཡིན། མི་ག་ཚོད་ཀྱིས་ཀ་མ་རེད། གནས་བབ་ག་པའི་སྟེང་ལ་ཡ་འཕྱོ་ཤུགས་ཆེ་ཤོས་རེད། གང་ཡིན་ཟེར་ན་དེ་གཏིང་རིང་བ་ཡོད་ཟེར་མཁན་ག་ཚོད་ཡོད། ལག་པ་རྐྱོང་དང་། མི་ག་ཚོད་ཀྱིས། མི་ག་ཚོད་ཀྱིས་འདི་ཚང་མའི་སྒང་ལ་གཅིག་པ་རེད་ལབ་ཀྱི་ཡིན་པས། ཁྱེད་ཚོ་ག་ཚོད་ཀྱིས་བཤད་ཚོད་ཐིག་གི་མི་འདུག་གས། ཁྱེད་ཚོ་ག་ཚོད་ཀྱིས་རྒན་ལགས་ངས་ཚང་མ་ཤེས་ཀྱི་ཡོད། དཀོན་མཆོག་མཁྱེན། ང་ཡང་ཁོངས་སུ་ཐེ་རོགས་གནང་ཅེས་ལབ་ཀྱི་ཡིན་པས། རྣམ་པ་ཚོ་གནས་བབ་ག་རེའི་ཐོག་ལ་ཡ་ཆུའི་བོར་ཚད་གཅིག་པ་ཞིག་གནས་གཞི་འགྱུར་གྱི་རེད་པས། ཚང་མ་ལ། ཚང་མར་གཅིག་པ་རེད། མཐོང་གི་འདུག་གས། ངས་དངོས་པོ་འདི་ཆུའི་ནང་ལ་ཡ་བླུགས་དུས། འདི་ལ་ཡ། དངོས་པོ་དེ་འདིར་སླེབས་དུས་ལྗིད་ཚད་ཏོག་ཙམ་བརླག་འགྲོ་གི་རེད། ལྗིད་ཚད་འདིར་མང་བ་བརླག་གི་རེད་པས། དེའི་ལྗིད་ཚད་མང་བ་བརླག་གི་རེད་པས། གནས་བབ་ཚང་མའི་ཐོག་ལ་ཡ་ལྗིད་ཚད་གཅིག་པ་བརླག་གི་ཡོད་མ་རེད་པས། འདི་མར་ཐིམ་དུས་གནོན་ཤུགས་ཆེ་བ་ཡོད་མ་རེད་པས། དེའི་འོག་ལ་གནོན་ཤུགས་ཆེ་བ་ཡོད་རེད། སྟེང་དེ་ལས། རེད་དམ་མ་རེད། བྱས་ཙང་འདིའི་འོག་དེ་ལ་ཡ་གནོན་ཤུགས་མང་བ་འབུད་ཀྱི་ཡོད་མ་རེད་པས། བྱས་ཙང་འདིར་འཕྱོ་ཤུགས་ཆེ་བ་དགོས་ཀྱི་ཡོད། འདིའི་འོག་ལ་མ་གཏོགས། གནས་བབ་འདིར་ཡོད་སྐབས་ལས་མང་བའི་གནོན་ཤུགས་ཡར་འབུད་ཚད་ཆེ་བ་ཡོད་རེད། འདིར་ཡོད་པའི་སྐབས་ལས། ག་རེ་ཡིན་པ་ཚོད་དཔག་བྱེད་དང་། དེ་ནི་གནོན་ཤུགས་ཀྱི་ཁྱད་པར་རེད། གནོན་ཤུགས་འདིའི་འོག་ལ་འབུད་པ་དང་འདིར་འབུད་པ་གཉིས་ཀྱི་ཁྱད་པར་རེད། ཁྱད་པར་གནོན་ཤུགས་གཞན་དེ་དང་གཅིག་པ་རེད། གནོན་ཤུགས་ཆུང་ངུ་ཞིག་གིས་འབུད་པ་དང་། དེ་ལས་ཀྱང་ཆུང་བའི་གནོན་ཤུགས་ཤིག་གིས་འབུད་པ་གཉིས་གཅིག་པ་རེད། གནོན་ཤུགས་ཀྱི་ཁྱད་པར་དེ་གཏིང་ཚད་ག་རེའི་ཐོག་ལ་ཡིན་ནའི་གཅིག་པ་རེད། ཡིན་ནའི་ཁྱེད་རང་ཚོའི་ངོས་ནས་དེ་འདི་འདྲ་བྱས་ནས་མདོར་བསྡུས་ནས་འདུག་བཤད་ཆོག་གི་རེད། འཕྱོ་ཤུགས་ནི་གྲངས་ཚད་ཐོག་ནས་ཕར་བཤད་པ་ཡིན་པ་ཡིན་ན། གནས་གཞི་འགྱུར་བའི་ཆུའི་ལྗིད་ཚད་དང་གཅིག་པ་རེད། གནས་བབ་ཚང་མའི་ཐོག་ནས་ཆུའི་བོར་ཚད་གཅིག་པ་ཕྱིར་ཐོན་གྱི་རེད། ལྟོས་དང་རིམ་པ་དེ་གཅིག་པ་སྡོད་ཀྱི་འདུག་ག། འདི་ངས་ཕར་མ་འཁྱེར་བར་དུ་ཕྱིར་ལྷུང་གི་མ་རེད། རེད་བ། བྱས་ཙང་ངས་ཆུའི་བོར་ཚད་གཅིག་པ་གནས་འགྱུར་གྱི་ཡོད་རེད། དཔེ་ཡག་པོ་མི་འདུག་གས། ཡག་པོ་མི་འདུག་གས། རེད་བ། ཁྱེད་ཚོ་ཆུ་རྐྱལ་རྒྱག་དུས་ཆུའི་ནང་གཏིང་རིང་ནས་རིང་དུ་རྒྱག་གི་རེད་པ། གཟུགས་པོའི་སྒང་ལ་ཡང་འཕྱོ་ཤུགས་གཅིག་པ་སླེབས་ཀྱི་འདུག་གས། བསམ་ཚུལ་འདི་ཁྱེད་ཁ་ཅིག་མི་ག་ཚོད་ཆུས་ཁྱེར་ཡོད་དམ་སྙམ་པ་དྲན་གྱི་འདུག། ཁྱེད་ཚོས་ཤེས་ཀྱི་ཡོད་རེད། སྤྱིར་བཏང་ནས་ཁྱེད་ཚོ་ཆུ་རྐྱལ་རྒྱག་དུས་ཆུའི་འོག་ལ་ཡ་འཛུལ་གྱི་ཡོད་རེད། རེད་པ། རྐྱལ་རྫིང་ནང་རྐྱལ་རྒྱག་དུས་གཏིང་ཚད་ཕིཊ་ཁ་ཤས་ཡོད་རེད། རྐྱལ་རྒྱག་དུས་ཁྱེད་རང་མཚམས་བཞག་སྟེ་ཡར་ཐོན་གྱི་རེད། མར་འཛུལ་དུས་འདུག་སེ་བྱས་ནས་འཛུལ་གྱི་རེད་པ། ཁྱེད་རང་འདུག་སེ་བྱས་ནས་འགྲོ་གི་རེད་པ། དེ་འདྲ་བྱས་ནས་ཁྱེད་རང་གི་མཚམས་བཞག་སྟེ་ཆུའི་ཁ་ལ་ཡར་ཐོན་གྱི་རེད་པ། དེ་དངོས་གནས་མ་རེད་པས། གང་ཡིན་ཟེར་ན་གཟུགས་པོའི་སྟེང་ལ་འབུད་པའི་འཕྱོ་ཤུགས་དེ་ཁྱེད་རང་གི་གཟུགས་པོའི་ལྗིད་ཚད་ལས་ཏོག་ཙམ་ཆེ་བ་ཡོད་རེད་པ། བྱས་ཙང་ཡང་བཀྱག་གི་ཡོད་རེད། ཡ་མཚན་ལ་ཆུའི་འོག་ཏུ་ཧ་ཅང་གཏིང་རིང་པོ་འཛུལ་མཁན་དེ་ཚོ་ག་རེ་ཡོང་གི་ཡོད་ན་དྲན་གྱི་འདུག་མིག་ནང་ལ་ཆུ་འཛུལ་གྱི་ཡོད་ཙང་ཁོ་ཚོས་མིག་བཙུམ་གྱི་ཡོད་རེད། ཧ་ཅང་གཏིང་རིང་པོ་འཛུལ་ནས་བསྡད་ཀྱི་ཡོད་རེད། དེ་ནས་ཁོ་ཚོ་ཆུའི་ཁ་ལ་ཡར་མ་ཐོན་པར་སྒུག་བསྡད་ཀྱི་ཡོད་རེད། སྒུག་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 དང་ཞང་དཀོན་མཆོག་མཁྱེན། དབུགས་ཐག་ཆད་པ་རེད། དེ་གང་ཡིན་ཟེར་ན་ཁྱེད་རང་ཆུའི་ནང་ནས་གཏིང་རིང་ནས་རིང་དུ་འཛུལ་དུས་གཟུགས་པོའི་སྒང་ལ་འཕྱོ་ཤུགས་དེ་ཙམ་འབུད་ཀྱི་མེད་པ་བསྟན་པ་རེད། དེ་ག་རེ་ཡིན་པ་ཁྱེད་རང་ཚོས་ཤེས་ཀྱི་ཡོད་པས། དེ་དངོས་གནས་དངོས་གནས་གཏིང་རིང་པོ་རེད། གནོན་ཤུགས་མང་བ་ཡོང་གི་རེད་པས། མང་བ། གནོན་ཤུགས་ཆེ་བ་ཡོད་ཙང་ངས་ཤོང་ཚད་འདི་འགྱུར་བ་གཏོང་དགོས་ཀྱི་རེད་པས། ཞེ་དྲག་གཏོང་དགོས་ཀྱི་མ་རེད། ལྒང་ཕུག་ལྟ་བུ་ཡིན་ན་གང་འདྲ་ཡོང་གི་རེད་པས། གང་འདྲ་ཡོང་གི་རེད། ཁྱེད་རང་ལྒང་ཕུག་ལྟ་བུ་ཞིག་མ་རེད་པས། ཁྱེད་རང་ཚོ་གློ་བ་ཡོད་རེད་བ། གློ་བའི་ནང་རླུང་ཡོད་རེད་བ། རླུང་དེ་ཡར་བརྩི་གི་ཡོད་རེད་བ། རེད་བ། བྱས་ཙང་ག་རེ་ཡོང་གི་རེད། གཏིང་རིང་ནས་རིང་དུ་འཛུལ་དུས་ཁྱེད་རང་གི་ཤོང་ཚད་ལ་ཡ་ག་རེ་བྱེད་ཀྱི་རེད་པས། ཁྱེད་རང་ཚུར་བཙིར་གྱི་རེད། བྱས་ཙང་ཁྱེད་རང་ལ་ཡ་འཕྱོ་ཤུགས་མང་བ་ཡོད་རེད། ཉུང་བ་ཡོད་རེད། ཉུང་བ། ཉུང་བ། ཉུང་བ་ཡོད་ཙང་ཁྱེད་རང་ཡར་ཆུའི་ཁ་ལ་སླེབས་པ་ལ་ཡ་དེར་འདང་གི་ཡོད་མ་རེད། བྱས་ཙང་གལ་ཏེ་དབྱུག་རྩེད་སྤོ་ལོ་འདི་བརྩི་བ་ཡིན་ན། དེའི་འཕྱོ་ཤུགས་ཀྱི་ཟབ་ཚད་ཉུང་བ་ཡོང་གི་རེད། ཡིན་ནའི་རང་འཇགས་བསྡད་པ་ཡིན་ན། ཡོང་གི་ཡོད་མ་རེད། དེ་གསལ་པོ་རེད་བ་ཡ། བརྟག་དཔྱད་ཆུང་ཆུང་ཞིག་ཡོད་རྣམ་པ་ཚོ། བསམ་བློའི་བརྟག་དཔྱད་ཆུང་ཆུང་ཞིག་ཆེན་པོ་འདི་མཐོང་གི་འདུག་གས། གཤོག་གཟུགས་ཅན་གྱི་ཞ་ཉེ་ཆེན་པོ་ཞིག་ཧ་ཅང་ཧ་ཅང་གི་ལྗིད་པོ་ཡོད་རེད། མཐོང་གི་འདུག་གས། འདིར་ཧ་ཡང་ལས་གྲུབ་པའི་གཤོག་གཟུགས་ཅན་ཞིག་མཐོང་གི་འདུག་གས། དེ་གཉིས་གཅིག་པ་འདྲ་བོ་ཡོད་རེད། རེད་འདུག་གས། ངས་དེ་གཉིས་ལ་ཚོན་བཏང་ཡོད་པ་ཆ་བཞག་དགོས་རེད། ཚོན་ག་རེ་བཏང་དགོས་རེད་པས། མགོ་ནས་གསུངས་དང་། རེད། དེ་གཉིས་ལ་ཚོན་ལྗང་གུ་བཏང་དགོས་རེད། ཁྱེད་ཚོས་དེ་གཉིས་ལྗང་གུ་ཡིན་པ་ཤེས་ཀྱི་འདུག་གས། མི་ག་ཚོད་ཀྱིས་དེ་གཉིས་ཁ་མདོག་ལྗང་གུ་ཡིན་པ་མཐོང་གི་མི་འདུག་གས། མི་ག་ཚོད་ཀྱིས་ངས་སོ་སོའི་འཆར་སྣང་བེད་སྤྱོད་བཏང་ཐུབ་མི་འདུག་ལབ་ཀྱི་ཡིན་པས། སུས། དེ་གཉིས་གཉིས་ཀ་ལྗང་གུ་རེད། དོན་དངོས་ཐོག་དེ་གཉིས་གཉིས་ཀ་གཅིག་པ་གཅིག་རྐྱང་རེད། དེ་གཉིས་གཅིག་པ་གཅིག་རྐྱང་ཡོད་རེད། དེ་གཉིས་འདྲ་བོ་མི་འདུག་གས། ཁྱེད་ཚོས་དེ་གཉིས་འགུལ་ལྡོག་བྱས་པ་ཡིན་ན་དེ་གཉིས་ནས་ག་རེ་ཞ་ཉེ་ཡིན་པ་ཤེས་ཐུབ་ཀྱི་རེད། ད་ངས་ཤོང་ཚད་གཅིག་པ་ཡིན་པའི་དངོས་པོ་དེ་གཉིས་ཆུའི་ནང་བླུགས་པ་རེད། ཀུ་ལུ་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 ཐིམ་པ་རེད། རང་ང་ལ་བཤད་དང་། དེ་གཉིས་ནས་གང་ལ་ཡ་འཕྱོ་ཤུགས་ཆེ་བ་ཡོད་རེད། ཞ་ཉེ། ཞ་ཉེ་ཧ་ཅང་ལྗིད་པོ་དེའམ། ཡང་ན་ཧ་ཡང་ཡང་མོ་དེ། གྲོས་བསྡུར་བྱེད་དང་། མི་ག་ཚོད་ཀྱིས་ཞ་ཉེའི་སྒང་ལ་ཡ་འཕྱོ་ཤུགས་ཆེ་བ་ཡོད་རེད་ལབ་ཀྱི་ཡིན་པས། ག་ཚོད་ཀྱིས་གཉིས་ཀའི་སྒང་གཅིག་པ་རེད་ལབ་ཀྱི་ཡིན། ཁྱེད་ཚོ་ག་ཚོད་ཀྱིས་ག་རེ་ཡིན་ཡང་ཡིན་ཞེས་ལབ་ཀྱི་ཡིན། ད་དེ་ག་ཚོད་རེད་པས། གཉིས་ཀའི་སྒང་ལ་འཕྱོ་ཤུགས་གཅིག་པ་རེད། ག་རེ་བྱས་ནས། ཨོ། གང་ཡིན་ཟེར་ལབ་པ་ཡིན་ན་དེ་གཉིས་ཀའི་སྒང་ལ་ཡ་ཚོན་ཁྲ་གཅིག་པ་ཡོད་རེད། རེད་བ་ཡ། ཡོད་རེད་བ། ཚོན་ཁྲ་གཅིག་པ་རེད། རེད་བ་ཡ། འགྲིག་སོང་ང་། ཚོན་ཁྲ་ལྗང་གུ་ཡིན་པ་ག་རེ་ཡིན་རུང་ཚང་མའི་སྒང་ལ་ཡ་འཕྱོ་ཤུགས་གཅིག་པ་ཡོད་རེད། མ་རེད། དེ་ཤོང་ཚད་གཅིག་པ་རེད། གང་ཡིན་ཟེར་ན་ཤོང་ཚད་གཅིག་པ་ཡིན་ན་དེའི་གནས་གཤིས་བརྒྱུད་པའི་ཆུའི་འབོར་ཚད་གཅིག་པ་རེད། རེད་བ། ད་མུ་མཐུད་ནས་བསླབ་པ་ཡིན་ན་འགྲིག་ས་རེད་པས། ཡང་བསྐྱར་ང་ལ་ཡ་ཞ་ཉེ་དུམ་བུ་ཞིག་ཡོད་པ་རེད། སྐབས་འདིའི་དུམ་བུ་དེ་ལ་ཡ་ཧ་ཡང་ཚོན་ལྗང་གུ་འདྲ་བོ་བཏང་བ་འདྲ་བོ་ཡོད་རེད། ཡིན་ནའི་དེ་མ་རེད་པ་ཡ། དེ་ག་རེ་རེད་པས། དེ་ནི་འགྱིག་སོབ་དུམ་བུ་ཞིག་རེད། ཁྱེད་ཚོས་ཤེས་ཀྱི་ཡོད་པས། འདི་གཉིས་མཐོང་ཡོད་པའི་སྐབས་སུ་ཡ་གཅིག་པ་འདྲ་བོ་མཐོང་གི་འདུག་གས། དེ་གཉིས་ཆེ་ཆུང་གཅིག་པ་མཐོང་གི་འདུག་གས། འགྱིག་སོབ་དང་ཞ་ཉེ། ངས་འདི་ཆུ་ནང་ལ་བཅུག་པ་རེད། གཅིག་ཐིམ་པ་རེད། གཞན་མི་ཐིམ། ང་ལ་དྲི་བ་ཞིག་ཡོད། དེ་གཉིས་ནས་ག་རེའི་སྟེང་ལ་ཡ་འཕྱོ་ཤུགས་ཆེ་བ་ཡོད་རེད། འགྱིག་དམ་དང་། ཞ་ཉེ་གཉིས་ནས། གྲོས་བསྡུར་བྱེད་དང་། ཡ། རྣམ་པ་ཚོ། མི་ག་ཚོད་ཀྱིས་གཅིག་པ་གཅིག་པ་རེད་ལབ་ཀྱི་ཡིན། ཁྱེད་ཚོ་ག་ཚོད་ཀྱིས་ཞ་ཉེའི་སྟེང་དུ་འཕྱོ་ཤུགས་ཆེ་བ་ཡོད་རེད་ལབ་ཀྱི་ཡིན། མ་རེད། འགྱིག་དུམ་དེའི་སྟེང་ལ་ཡ་འཕྱོ་ཤུགས་ཆེ་བ་ཡོད་རེད། བྱས་ཙང་ཡང་འཕྱོ་གི་ཡོད་རེད་ལབ་ཀྱི་ཡིན་པས། ཡང་ན་དེ་གཉིས་གཉིས་ཀ་མ་རེད་པས། དེ་ག་འདྲ་རེད་པས་རྣམ་པ་ཚོ། གང་འདྲ་རེད་པས། ཞ་ཉེ། ཞ་ཉེ། དེ་ཞ་ཉེ་རེད་པས། Styrofoam displaces the amount of its weight, same amount of water, its weight. ང་ལ་ཡ་དྲི་བ་ཞིག་ཡོད། རྣམ་པ་ཚོ་དྲི་བ་གཅིག་ཡོད། ཁྱེད་ཚོར་གྲུ་གཟིངས་གཅིག་གྲུ་གཟིངས་འདི་བཀང་ཡོད་རེད། དེ་ལྕགས་ཀྱི། གྲུ་གཟིངས་འདི་ཁ་ལ་ཡ་འཕྱོ་ཡོང་དུས་ག་རེ་ཡོང་གི་ཡོད་རེད་པས། དེ་གཏིང་རིང་བ་ཐིམ་གྱི་རེད་པ། གལ་སྲིད་ཁྱེད་རང་ཚོ་ལ་ཡ་གྲུ་གཟིངས་འགྱིག་ཡང་མོ་བླུགས་བཞག་པ་ཞིག་ཡོད་ན། ག་རེ་ཡོང་གི་རེད་པས། ག་རེ་ཡིན་ཀྱང་དེ་ཆུའི་ཁ་ལ་འཕྱོ་གི་རེད་པ། ག་རེ་བྱས་ནས་འདམ་པ་དུམ་བུ་འདི་ཐིམ་གྱི་ཡོད་རེད་པས། ག་རེ་བྱས་ནས། མི་ཁ་ཤས་ཀྱིས་གང་ཡིན་ཟེར་ན་དེའི་སྒང་ལ་ཡ་འཕྱོ་ཤུགས་མེད་ཙང་རེད་ཅེས་ལབ་ཀྱི་རེད། འགྲིག་པ་རེད། ནོར་བ་རེད། ནོར་བ་རེད། ཆུའི་ཚོན་ཁྲ་འདིའི་ནང་ལ་བྱིང་བའི་འདམ་པ་འདིའི་སྟེང་ལ་ཡ་འཕྱོ་ཤུགས་འབུད་ཀྱི་ཡོད་རེད་པ། དེ་འབུད་ཀྱི་ཡོད་རེད་པ། ཡིན་ནའི་དེའི་ལྗིད་ཚད་དང་བསྡུར་བ་ཡིན་ན་འཕྱོ་ཤུགས་ཆེ་ལོས་ཡོད་རེད་པས། ཁྱེད་ཚོ་ག་ཚོད་ཀྱིས་ངས་འདི་མར་གཡུག་དུས་ཨོ། དེའི་ལྗིད་ཚད་མངོན་གསལ་དོད་པོས་འཕྱོ་ཤུགས་ལས་ཆེ་བ་ཡོད་རེད་ལབ་ཀྱི་ཡིན། ཁྱེད་རང་ཚོ་མི་ག་ཚོད་ཀྱི་བསམ་བློ་དེ་དང་གཅིག་པ་གཅིག་རྐྱང་འཁོར་ཐུབ་ཀྱི་འདུག་གས། ཁྱེད་རང་ཚོ་ག་ཚོད་ཀྱིས་འགྲིག་གི་འདུག་ག་རེ་ཡིན་ནའི་ངས་དྲན་པ་བྱས་ཏེ་རྗེས་སུ་ཡག་པོ་བྱས་ནས་སྐྱུག་ཐུབ་པ་བྱེད་ཀྱི་ཡིན་ཞེས་ལབ་ཀྱི་ཡིན་པས། མ་རེད་མ་རེད་མ་རེད། ཁྱེད་ཚོས་མཐོང་གི་ཡོད་རེད། དོན་དངོས་སུ་དེ་མར་ཐིམ་པ་རེད། དེའི་ལྗིད་ཚད་ཀྱི་འཕྱོ་ཤུགས་ཟིལ་གྱིས་མནན་པ་རེད། ངས་དེའི་འཕྱོ་ཤུགས་གང་འདྲ་བྱས་ཏེ་ཆེ་རུ་གཏོང་དགོས་རེད་པས། ཆུ་མང་ཙམ་གྱི་གནས་བསྒྱུར་ཏེ་རེད་པ། དཔེར་ན་ངས་འདམ་པ་འདི་བླངས། དེ་ནས་ངས་བཟོ་ལྟ་བཟོས། ངས་འདི་ཆུའི་ནང་ལ་ཡར་བླུགས་པའི་དུས་ལ་ཡ། ཆུ་མང་བ་ཕྱི་ལ་ཡར་ཐོན་ཐུབ་ཀྱི་ཡོད་རེད་པ། དེ་ཐོན་ཐུབ་ཀྱི་ཡོད་རེད་པ་ཡ། མ་རེད། དེ་ཕུད་ཀྱི་མ་རེད། ད་དུང་ཡོང་གི་མ་རེད། དེ་འཕྱོ་ཤུགས་འདང་ངེས་ཡོད་མ་རེད། ངས་དེའི་ཤོང་ཚད་ཆེ་རུ་གཏང་དགོས་རེད་པ། ད་ངས་དེའི་ཤོང་ཚད་དངོས་སུ་ཆེ་རུ་གཏང་ཐུབ་ཀྱི་མི་འདུག་པ། འགྱིག་ནང་བཞིན་ཡར་འཕྱོ་གི་ཡོད་མ་རེད་པ། ད་ཡིན་ནའི་ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ངས་འདི་ཕོར་པ་ནང་བཞིན་བཟོ་ལྟ་ཞིག་བཟོས། ག་རེ་བཟོ་གི་རེད་པས། ཚོད་དཔག་བྱེད་དང་། གྲུ་ནས་འགོ་འཛུགས་ཀྱི་རེད། གྲུ་ཆུང་། ཆུང་ནས་མཇུག་ཏུ་ག་རེ་རེད་པས། གྲུ་ཆུང་། དུས་རབས་ཁ་ཤས་ཤིག་གི་སྔོན་ལ་ཡ། གལ་ཏེ་ཁྱེད་རང་གི་མི་ཚོར་ཡ་ངས་གྲུ་ཆུང་ཞིག་ལྕགས་ལས་བཟོ་གི་ཡིན་ཟེར་ལབ་པ་ཡིན་པ་ཡིན་ན། ཁོང་ཚོས་ག་རེ་བསམ་གི་རེད། ཁོང་ཚོ་ཁྱེད་རང་གླེན་པ་རེད་བསམ་གི་རེད་པ། དེ་ཆུའི་ཁ་ལ་འཕྱོ་གི་མེད་ཙང་རེད་པ། མི་ཚོས་གྲུ་ཆུང་ཤིང་ལས་བཟོ་གི་ཡོད་རེད། འགྲིག་ཤག་འདིར་འདམ་པ་ཞིག་ཡོད་རེད། དེར་ལྗིད་ཚད་གཅིག་པ་ཡོད་རེད། ད་འདིར་ལྟོས་ཨ། ད་ཡིན་ད་སློབ་ཕྲུག་ཚོ་འདིར་ལྟོས་ཨ། དེ་ཡག་པོ་མི་འདུག་གས། དེ་ཡ་ག་རེ་བྱས་ནས་བཀྱགས་པ་རེད་པས། རྒན་ལགས་ཀྱི་ཕྱག་མཛུབ། ངའི་མཛུབ་མོ་རེད་པ། ཁྱེད་རང་ཚོས་འདི་ཤེས་ཤག་རྒྱས་པ་རྗེས་ལ་ཡོང་གི་རེད། ཡིན་ནའི་ངས་རྗེས་ལ་ཁྱེད་རང་ཚོ་ནང་སྦྱོང་ཆེད་དུ་ག་རེ་འབྲི་གི་ཡིན་ཟེར་ན། འདི་འདྲ་བོ་ཅིག་བྲིས་འདོད་ཡོད། གལ་སྲིད་ཁྱེད་རང་ལ་ཡང་འགྱིག་ཡང་མོ་བླུགས་པའི་གྲུ་གཟིངས་ཤིག་ཡོད་པ་ཡིན་ན། གྲུ་གཟིངས་འདིའི་ཆུའི་ཁ་ལ། མཐོ་བ། དམའ་བ། ཡང་ན་གཅིག་པ་འཕྱོ་གི་རེད། གལ་སྲིད་དེ་ལས་ཡོད་པའི་གྲུ་གཟིངས་འདི་སྟོང་པ་ཡིན་པ་ཡིན་ན། བྱས་ཙང་འགྱིག་དངོས་ཟོག་བླུགས་པའི་གྲུ་གཟིངས་དེ། ཆུའི་ཁ་ལ་མཐོ་བ་འཕྱོ་གི་རེད་པས། ཆུ་དང་གཅིག་པ་འཕྱོ་གི་ཡོད་རེད། ཡང་ན་དམའ་བ་འཕྱོ་གི་རེད། གྲུ་གཟིངས་གཅིག་པ་ཡིན་པ་གང་ཞིག་ལ་ཡ་སྟོང་པ་ཡིན་པ་དང་བསྡུར་ན། དེ་ཁྱེད་རང་ཚོའི་ལེ་ཚན་རྗེས་མའི་ནང་སྦྱོང་དྲི་བ་དེ་རེད། འགྲིག་སོང་ང་། རྗེས་ལ་མཇལ་ཡོང་།